ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ལྷག་དཀར་བཟང་། ད་དེ་ནས་ང་ཚོ་ཁ་སང་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ། ད་ང་ཚོ་བླ་མ་དང་ཨ་ནི་ཅིག་སྐུ་གསུང་ཐུགས་རྟེན་དེ་ཚོ་ཡང་ནས་ཡང་དུ་ང་ཚོ་མཇལ་ཁ་ཞུ་བའི་དགོས་པ་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་གཙོ་བོ་དེ་སོ་སོ་བླ་མ་མཇལ་བ་ཡིན་ན་ཡང་འདྲ། སངས་རྒྱས་ཀྱི་སྐུ་དང་ད་དེ་ནང་བཞིན་སྐུ་གསུང་ཐུགས་རྟེན་ག་རེ་མཇལ་བ་ཡིན་ན་ཡང་། གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ། དེ་ཚོ་གང་ལས་བྱུང་བའི་ཟེར་ན་མི་འདུག་དེ་ཚོ་གི་དེ་ནས་གཙོ་བོ་དེ་གསུང་གི་མཛད་པ་དེ་དྲན་དགོས་ཀྱི་ཡོད་རེད། རང་རང་སོ་སོ་ལ་ཡང་བསླབ་བྱ་བཟང་པོ་འདྲ་བོ་ག་རེ་ག་རེ་གནང་ཡོད་པ་ཡིན་ན། གཙོ་ཆེ་ཤོས་དེ་དེ་སྤྱིར་བཏང་གི་ཆ་ནས་ཁོ་གི་མཛད་པ་འཕྲིན་ལས་དྲན་པ། དེའི་ནང་ནས་ཀྱང་ང་ཚོ་ལ་ཕན་ཐོགས་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ། ད་དེ་ནས་གསུང་གི་མཛད་པ་དེ་ངེས་པར་དུ་དྲན་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་ཡང་ང་ཚོ་བར་རིག་བར་རིག་ཡང་དཀོན་མཆོག་གི་ད་དེ་འདྲ་ལ་ཡང་གསོལ་བ་མང་པོ་བཏབ། བྱིན་རླབས་དང་ད་ཅིག་ཚང་མ་དེ་ཁོ་ཚོ་ལ་བརྟེན་ནས་ང་ཚོ་ལ་ཐོབ་ཀྱི་རེད་བསམ་པ་འདྲ་བོ་དེ་འདྲའི་ཅིག་གི་ཅིག་གསོལ་བ་སྨོན་ལམ་འདྲ་བོ་རྐྱང་རྐྱང་དང་། ང་ཚོའི་ངོས་ནས་ཞེ་དྲག་ཅིག་བྱེད་མི་དགོས་པ། དཀོན་མཆོག་ལ་ཡང་གསོལ་བ་བཏབ་བསྡད་པ་ཡིན་ན། དཀོན་མཆོག་གི་བར་རིག་ཚོ་བྱིན་གྱིས་བརླབས་ནས་ཅིག་དཀོན་མཆོག་ལ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན། ད་དེ་ཚོ་དཔེ་ཡེ་ཤུ་དང་དེ་འདྲའི་གི་འོ་དེ་ཚོ་གི་དེ་ནས་ཅིག་བསམ་བློ་དང་ཁྱད་པར་མེད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ། ད་དེ་ཁོ་ཚོ་འདྲ་བོ་ཡིན་པ་ཡིན་ན། དེ་ནི་ངེས་པར་དུ་དཀོན་མཆོག་ལ་ཡང་གསོལ་བ་བཏབ་དེ་འདྲ་བྱས་པ་ཡིན་ན། དཀོན་མཆོག་གིས་དེ་ཚོ་ཚང་མ་མར་དེ་ནི་གནང་གི་རེད་ཟེར་ཡ་འདྲ་བོ། དཀོན་མཆོག་གིས་མར་བྱིན་རླབས་གནང་དགོས་ཡ་འདྲ་བོ་དེ་འདྲ་ཅིག་འོ་དེ་འདུག་དཀོན་མཆོག་དང་ད་ང་ཚོ་འབྲེལ་བ་བཟོ་དགོས་རེད། ད་དཀོན་མཆོག་གིས་དེ་ནི་ད་ང་ཚོ་དེ་ནི་དཀོན་མཆོག་གིས་དེ་ནི་ཁོ་ཚོ་དེ་འདྲ་འདྲ་བོ་དཀོན་མཆོག་གིས་ག་རེ་ཅིག་བྱེད་བྱེད་འདྲ་བོ་གཙོ་བོ་དེ་ལ་བསམ་བློ་བཏང་འདུག་ང་ཚོ་ནང་པའི་དེ་མ་རེད་བ། དཀོན་མཆོག་ལ་ཡང་གསོལ་བ་བཏབ་པ་དེ་རྐྱེན་གཅིག་རེད། རྐྱེན་གཅིག་ཡིན་ན་གཙོ་ཆེ་ཤོས་དེ་རང་རང་སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་དང་། རང་རང་སོ་སོའི་ངོས་ནས་ཁོ་ཚོ་གི་བསླབ་བྱ་དང་དྲན་པའི་ཐོག་ནས་དེ་རང་རང་སོ་སོ་གི་ལག་ལེན་དང་སློབ་སྦྱོང་བྱས་ནས་སོ་སོ་འདི་ནས་ཡག་འདི་ནས་ཡག་པོ་ཡག་རེ་ཡག་རེ་བཏང་དགོས་ཀྱི་ཡོད་རེད་མ་གཏོགས། ཡུལ་གྱི་དཀོན་མཆོག་གིས་མར་བྱིན་རླབས་འདྲ་བོ་བྱས་ནས་ཁོ་ཕར་ཕྱོགས་དེ་ཅིག་ཕར་བསྒྱུར་འགྲོ་ཡ་འདྲ་བོ་དེ་འདྲའི་བསམ་བློ་བཏང་བཞག་པ་ཡིན་ན་ད། ང་ཚོ་དཔེ་ཁྱད་མཚར་ཆགས་འགྲོ་གི་ཡོད་རེད། འོན་ཏེ་འདི་སྒང་ལ་རང་རང་སོ་སོ་གི་བླ་མ་དང་དཀོན་མཆོག་ལ་ཡང་བྱིན་རླབས་ཞུ་ཡ་ཡོད་རེད། བྱིན་རླབས་དེ་ཡང་གཙོ་བོ་དེ་གསུང་གི་བྱིན་རླབས། དོན་དག་ག་རེ་རེད་ཟེར་དུས་སོ་སོ་ལ་ཡང་ཉམས་ལེན་བྱེད་སྟངས་དང་སྒོམ་རྒྱབ་སྟངས་དང་དེ་འདྲ་གི་མར་བཀའ་སློབ་ཅིག་ཡོད་རེད་པ། འོ་ད་དེ་གཙོ་བོ་དེ་ང་ཚོ་ལ་ཕན་ཐོགས་ཀྱི་རེད། བྱིན་རླབས་དངོས་གནས་དེ་དེ་ཆགས་ཀྱི་ཡོད་རེད། ང་ཚོས་བྱིན་རླབས་ཟེར་དུས་སྒང་ལ་ཡང་གསུང་གི་བྱིན་རླབས་དེ་ཅིག་བྱིན་རླབས་ལ་མ་བརྩིས་པ་དེ་ལས་གཞན་པ་ཅིག་བྱིན་རླབས་གཞན་པ་ཅིག་ཡོད་པ་འདྲ་བོ་ཅིག་ཅིག་མདུད་པ་འདྲ་བོ་དང་དེ་མ་ཡིན་པའི་ཅིག་དེ་ནས་རིལ་བུ་བྱིན་རྟེན་འདྲ་བོ་དེ་འདྲའི་རག་པ་ཡིན་ན་ད་བྱིན་རླབས་རག་སོང་འདྲ་བོ་ཅིག་ལབ། གཙོ་ཆེ་ཤོས་དེ་དངོས་གནས་དྲང་གནས་པའི་གསུང་གི་བྱིན་རླབས་དེ་རག་པ་ལ་དེ་ནས་བྱིན་རླབས་དངོས་གནས་དེ་ངོས་འཛིན་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་དེ་མ་ཐུབ་པ་དེ་གཙོ་བོ་ག་རེ་ལ་བརྟེན་ནས་ལེན་པ་རེད་ཟེར་དུས་སྒང་ལ། བྱས་ཙང་ང་ཚོ་མང་ཆེ་བ་ལ་ཡང་ནང་ཆོས་ལ་དེ་ཙམ་གྱི་སློབ་སྦྱོང་མེད་པས་ལན་པ་རེད། མ་གཏོགས་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན། དེ་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་འདི་ལས་སངས་རྒྱས་རྗེས་དྲན་བྱོས། རྗེ་བདག་ཉིད་ཆེན་པོ་དང་དཔེ་ནན་ཏན་བྱས་ནས་གསུང་གི་འདུག་བླ་མ་དང་དཀོན་མཆོག་གི་དེ་ནི་མཛད་པ་དེ་ལ་ཡང་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ། ད་མཛད་པ་མང་པོ་ཡོད་རེད། མཛད་པ་དེ་ཚོ་ཚང་མ་གི་ནང་ནས་མཛད་པ་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་དུས་སྒང་། མཛད་པ་མཆོག་ཏུ་གྱུར་པ་དེ་གསུང་གི་མཛད་པ་རེད། བཀའ་དྲིན་རྗེས་དྲན་བྱས་པ་ཡིན་ན་ཡང་གསུང་གི་མཛད་པ་དང་དྲན་པའི་ཐོག་ནས་བཀའ་དྲིན་རྗེས་དྲན་བྱེད་དགོས་ཀྱི་ཡོད་རེད། མཇལ་ཁ་ཞུ་བ་ཡིན་ན་ཡང་གསུང་གི་མཛད་པ་དང་གཙོ་བོ་བྱས་ནས་མཇལ་ཁ་ཞུ་དགོས་ཀྱི་ཡོད་རེད། སོ་སོ་བྱིན་རླབས་ཞུ་དགོས་ཀྱི་ཡོད་པ་ཡིན་ན་གཙོ་བོ་དེ་གསུང་གི་བྱིན་རླབས་དེ་ཞུ་དགོས་ཀྱི་ཡོད་རེད། གསུང་གི་བྱིན་རླབས་དེ་ཞུས་ན་ད་དེ་དངོས་གནས་དྲང་གནས་ང་ཚོ་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་གྱི་རེད་བ། དེ་མ་ཡིན་པའི་ང་ཚོ་མདུད་པ་ཟེར་འགྲོ་བ་དང་དེ་ལས་རིལ་བུ་བྱིན་རྟེན་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཨ་མོ་ཡིན་ད་ཡིན་ཕན་ད་ཕན། ཡིན་ན་ཡང་གསུང་གི་མཛད་པ་ནང་བཞིན་གསུང་གི་བྱིན་རླབས་ནང་བཞིན་ཕན་གྱི་མ་རེད་དེ། ཁོ་ཚོ་ད་ག་རང་མདུད་པ་ཅིག་རག་པ་ཡིན་ན་སོ་སོ་སྐེ་ལ་བཏགས་ནས་བསྡད་བསྡད་ཡ་དེ་ཙམ་མ་གཏོགས་མི་འདུག་བ་ད། ཨ་ནི་རིལ་བུ་ཅིག་རག་ན་ཁོ་དུས་སྐབས་དུས་སྐབས་ལ་ཟ་ཡ་འདྲ་བོ་དེ་ཙམ་རེད། ད་གསུང་གི་མཛད་པ་ཅིག་རག་པ་ཡིན་ན་དེའི་གི་ཐོག་ནས་ད་སོ་སོའི་སེམས་ཀྱི་སྒང་ལ་སློབ་སྦྱོང་ཅིག་རག་འགྲོ་གི་འདུག་སེམས་ཀྱི་སྒང་ལ་སློབ་སྦྱོང་ཅིག་རག་ཡ་དེའི་གི་ད་དེ་དང་མཐུན་པ་ཅིག་ནི་སོ་སོ་གི་བསམ་བློ་ཅིག་བཏང་པ་ཡིན། རང་ལ་ཕན་པ། རོགས་ལ་ཕན་པ། ཨ་ནི་ཚེ་འདི་ལ་ཕན་པ། ཕྱི་མ་ལ་ཕན་པ་ཚང་མ་ད་དེ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད་བ། འོ་དེ་རེད། འོ་དེ་ནས་ཡིན་དུས་སྒང་ལ་བྱས་ཙང་ང་ཚོ་མཇལ་ཁ་ཞུ་དགོས་ཡ་དེ་རྒྱུ་མཚན་དེ་གཙོ་བོ་དེ་དེ་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་ལ་དཔེ་ཐུགས་འདྲིས་མང་པོ་བྱས་པ་ཡིན་ན། སོ་སོ་གི་དགེ་བའི་བཤེས་གཉེན་དང་དེ་ཚོ་ལ་ག་དུས་ཡིན་ན་འབྲེལ་གཏུག་བྱས། འབྲེལ་བ་བཟང་པོ་བྱས་པ་ཡིན་ན་སོ་སོ་གི་རྒྱུད་ལ་ཡང་ཉོན་མོངས་ཉུང་བ་ཡོད་རེད། ཨ་ནི་ཅིག་སོ་སོ་བྱ་བ་བཟང་པོ་དེ་མང་བ་ཡོང་གི་རེད། འོ། དེ་ནས་སོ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 ་བདག་པོ་རྒྱབ་ཡ་དེ་སོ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 ་ངོ་ཤེས་ཡ་དེ་འོ་དེ་ནས་མང་བ་ཡོང་གི་རེད། འོ་ད་དེ་འདྲ་མང་པོ་ཅིག་གསུངས་སོང་ཨ། ད་དེ་ཚོ་དེ་ནི་ཏག་ཙེ་མ་ཡིན་པ་མདོ་གི་ཁུངས་དང་བཅས་པ་འདི་ནང་ལ་མར་གསུང་གི་འདུག་ཨ། འོ་ད་དེ་ང་ཚོ་སེམས་ལ་བཞག་དགོས་ཡ་གཅིག་རེད། དེ་ནས་དཔེ་དེ་ག་རེ་བཞག་གི་འདུག་ཟེར་ཏེ། དཔེར་ན་ང་རང་ཚོ་འཇིག་རྟེན་གྱི་བྱ་བ་ཕར་ཅིག་དཀར་ཙ་རླབས་ཆེན་པོ་དོན་དག་ཆེན་པོ་ཅིག་སོ་སོ་གིས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། དེ་ནས་སོ་སོ་གི་དཀར་ཟས་ཉིན་མའི་བརྒྱ་ཆ་100བྱེད་ནུས་ཀྱི་མེད་པ་ཡིན་ན། སོ་སོ་གིས་བྱེད་དགོས་པ་གང་ཞིག་ལ་ད་ལྟ་སོ་སོ་གིས་དེ་བྱེད་ལས་བྱེད་སྟངས་ཤེས་ཀྱི་མེད་པའམ། ཡང་ན་ཅིག་གཞན་དག་རོགས་པ་གཞན་དག་ལ་བསྟུན་ནས་སོ་སོ་བྱེད་དགོས་ཡ་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་དེ་ནི་གི་དེ་བྱེད་པའི་ནུས་པ་ཡོད་བསྡད་མཁན་ཅིག་དང་། དེ་བྱེད་སྟངས་ཤེས་མཁན་གྱི་གང་ཟག་ཅིག་ལ་ང་ཚོ་བསྟུན་ནས། ཁོ་ལ་ཡང་འབྲེལ་བ་བཟང་པོ་བཞག་ནས། ཨ་ནི་ཁོ་ལ་ཡང་ད་གཏུག་གི་གཏུག་གི་གཏུག་གི་བྱས་ནས། ཁོ་ལ་ཡང་འབྲེལ་བ་བྱེད་ཀྱི་བྱེད་ཀྱི་བྱས་ནས། ང་ཚོ་བྱ་བ་དེ་བྱེད་དགོས་ཀྱི་འདུག་ཨ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་དཀོན་མཆོག་ལ་འབྲེལ་བ་བྱེད་ཡ། བླ་མ་དང་དཀོན་མཆོག་ཡང་ནས་ཡང་དུ་མཇལ་ཁ་འགྲོ་ཡ་དེ་ཁོ་དང་འབྲེལ་བ་བཟོ་དགོས་རེད། འབྲེལ་བ་དེ་ཡག་པོ་ཆགས་སོང་པ་ཡིན་ན། དེ་ལ་བརྟེན་ནས་དཀོན་མཆོག་ལ་སེམས་ཐག་ཉེ་པོ། དཀོན་མཆོག་ལ་སེམས་ཐག་ཉེ་པོ་བྱུང་། དཀོན་མཆོག་གིས་གང་གསུངས་པའི་བསླབ་བྱ་དེ་ང་ཚོ་སེམས་ལ་འགྲོ་པོ་ཞིག་དང་། གང་གསུངས་པའི་བསླབ་བྱ་དེ་ང་ཚོ་གིས་ངེས་པར་དུ་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད། ཡ་ད་དེ་འདྲ་ཅིག་དཔེ་དེ་དེ་འདྲ་བཞག་འདུག་དེ་བྱས་ད་ཤོག་གྲངས་44། ད་དེ་ཤོག་གྲངས་ལ་མ་ད་དྲི་བ། མཇལ་ཞུ་ཡི་དུས་ཐོག་མར་ཕྱག་འཚལ་དགོས་པ་དེ་གང་ལགས། ཨ་ནི་ང་ཚོ་མཇལ་ཁ་ཞུ་བའི་སྐབས་ལ། ཨ་ནི་ཡུལ་གྱི་མཇལ་ཁ་མ་འགྲོ་བའི་སྔོན་དུ་ལ་མུ་གེ་ཕྱག་འཚལ་གྱི་འདུག་དེ་ཕྱག་འཚལ་ཡ་ད་དགོས་པ་ག་རེ་ཡོད་རེད། དེ་གི་ལན་འདི་ལ། འདི་ནི་གོང་དུ་ཞུས་ཟིན་ལྟར། དོན་དངོས་ག་རེ་ཟ། འདི་ནི་གོང་དུ་ཞུས་ཟིན་ལྟར། དོན་དངོས་འབྲེལ་བྱས་ན། ད་དོན་དངོས་འབྲེལ་བ་དངོས་གནས་དེ་བྱས་པ་ཡིན་ན། གང་ལ་ཕྱག་བྱ་ཡུལ་དེ་ལ་བདེ་སྡུག་ཞུ་བའི་དོན་དུ་མགོ་འབུལ་ལུས་འབུལ་ལམ། བྱས་ཙང་སོ་སོ་གང་ཕྱག་འཚལ་ས་གི་སྐྱབས་ཡུལ་བླ་མ་དང་དཀོན་མཆོག་ལ་སོ་སོ་གི་དཔེ་གུས་ཞབས་ཆེན་པོའི་ཐོག་ནས་སོ་སོ་མགོ་འབུལ་ལུས་འབུལ། ད་དོན་དག་མགོ་འབུལ་ལུས་འབུལ་ཟེར་ནས་སོ་སོ་མགོ་དང་ལུས་དེ་ཚོ་དཀོན་མཆོག་ལ་ཕུལ་ནས་སྐད་འགུག་ཅིག་བྱེད་ཡ་ཡོད་མ་རེད། ཡིན་ན་ཡང་སོ་སོ་གི་སེམས་ཀྱི་སྒང་ནས་དོན་དག་ཕར་ཕྱོགས་དེ་ལ་ཡིད་ཆེས་དང་བློ་ཁེལ་དེ་འདྲ་ཅིག་འོ་དེ་ནས་ཡོང་ཡ་གི་ཆེད་དུ། དོན་དག་ཕར་ཕྱོགས་དེ་ལ་ཡིད་ཆེས་བློ་ཁེལ་ཡོང་ཡ་གི་ཆེད་དུ་རེད། མགོ་འབུལ་ལུས་འབུལ་ལམ། སྒོ་གསུམ་གྱི་དབང་ཆ་དེའི། སྒོ་གསུམ་གྱི་དབང་ཆ་དེའི་ཕྱག་ཏུ་འབུལ་བའི་དད་གུས་ཀྱི་སྐྱབས་ཞུ་ཡི་རྣམ་འགྱུར་བསྟན་པའི་ཚུལ་དུ་སྣང་བ་སྟེ། དེ་འདྲ་ཡི་མཚོན་བྱེད་ཡིན་པར་སེམས། བྱས་ཙང་། སོ་སོའི་སྒོ་གསུམ་གྱི་དབང་ཆ་འདྲ་བོ་དུ་མ་སོང་ན་ཚང་མ་དུ་འདི་ནི་བླ་མ་དང་དཀོན་མཆོག་ལ་ཡང་ཕུལ་ཡ་འདྲ་བོ། དོན་དག་ག་རེ་རེད་ཟེར་དུས་གང་དེ་ཕུལ་ནས་སོ་སོ་ལ་དོན་དག་ཆེན་པོ་ཅིག་ཞུ་ཡ་ཡོད་ཟེར་ཡ་གི་དོན་དག་དེ་རེད། དོན་དག་ཆེན་པོ་ག་རེ་ཡོད་རེད་ཟེར་ཏེ། ང་ལ་ངའི་སྡུག་བསྔལ་ཚང་མ་དུ་མེད་པ་བཟོ་ཡ་གི་ཐབས་ལམ་བསྟན་རོགས་གྱིས། ང་ལ་བདེ་བ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཡོང་ཡ་གི་ཐབས་ལམ་བསྟན་རོགས་གྱིས་ཟེར་ཡ་དོན་དག་དེ་རེད། དེ་འདྲའི་གི་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་བསྟན་རོགས་གྱིས་ཟེར་ནས་ཞུ་བ་ལ་ཡང་ཕར་ཕྱོགས་དེ་གང་དེ་བསྟན་པ་པོ་དེ་ལ་ཡང་ཡིད་ཆེས་དང་བློ་ཁེལ་དང་དེ་ལ་ཡང་དང་བ་དང་དགའ་བ་ཤུགས་ཆེན་པོ་ཅིག་སླེབས་དགོས་ཀྱི་ཡོད་རེད་པ། འོ་དེ་འདྲའི་གི་ཆེད་དུ་ང་ཚོ་གུས་ཞབས་དང་དེ་འདྲའི་གི་བྱེད་ཀྱི་ཡོད་རེད། འོ་ད་འདི་དཔེ་མི་སྲིད་ཡག་པོ་འདུག་ཡང་ང་ཚོ་དེ་རིང་སང་ཉིན་གྱི་སྐད་ཆ་བཤད་སྟངས་དེ་དེ་བྱས་ནས་ད་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་ཡང་དཔེ་བཀས་བཀོད་ཀྱི་དབང་ཆ་མེད་པ་ཆགས་འགྲོ་གི་འདུག་དེ་ཚོ་མང་ཆེ་བ་དེ་ང་ཚོ་ཕྱི་རྒྱལ་གྱི་ལྟ་བ་དེ་ང་ཚོ་ལ་ཚུར་སླེབས་བཞུགས་ཀྱི་ཡོད་རེད་ད། ཕྱི་རྒྱལ་གྱི་ལྟ་བ་ཚང་མ་ང་ཚོ་ལ་དེ་ནས་བཞུགས་ཉན་གྱི་མ་རེད་ཟེར་ནས་དེ་རྩ་བ་ཉིད་ནས་ཞུ་གི་མེད། ཡིན་ན་ཁ་ཤས་ཁ་ཤས་དཔེ་དེ་ག་ཧ་ཅང་གི་ཐར་ནས་ཅིག་དེ་ཚོ་ལ་100%ཡིད་ཆེས་ཤིག་100%ཡག་པོ་འགྲོ་ཡིན་སྣང་ཤར། ཨ་ནི་ཚུར་དེ་སོ་སོའི་སྤྱི་ཚོགས་ནང་ལ་འཁྱེར་ཡོང་། ཨ་ནི་དཔེ་ཅིག་དཔེ་ཞེ་པོ་ཅིག་དཔེ་དེ་འོ་དེ། དེ་སྤྱི་བཏང་གི་བྱས་ན་ང་ཚོ་རང་དབང་ཟེར་ཡ་དེ་དགོས་ད་དགོས། སུ་དང་སུ་ལ་ཡིན་ན་རང་དབང་དགོས་ཀྱི་ཡོད། ཡིན་ན་ད་ལྟ་འདིའི་སྐབས་སུ་སོ་སོ་དེ་འདྲའི་ཅིག་དེ་ལ་གུས་ཞབས་བྱས། དེ་ལ་གུས་བརྩི་བྱས། དེ་ལ་ཡིད་ཆེས་བློ་ཁེལ་བྱས་ན་སོ་སོ་རང་དབང་ཚང་མ་དེ་ཁོ་མ་གཏོགས་སོ་སོ་ལ་མེད་པ་དེ་འདྲ་ཆགས་ཀྱི་མ་རེད། དཔེར་ན་ང་ཚོ་སོ་སོ་གི་ཕ་མ་ལ་གུས་བརྩི་ག་ཚོད་གུས་ཞབས་ཆེན་པོ་བྱས། ཕ་མས་གང་གསུངས་པ་སོ་སོ་གིས་སྒྲུབ། ཕ་མ་ལ་དངོས་གནས་ཡིད་ཆེས་བྱས་དགའ་ཞེན་བྱས་བསྡད་མཁན་གྱི་མི་དེ་མིའི་སྤྱི་ཚོགས་ནང་ལོགས་ལ་ཡ་དེ་ནི་ཚང་མས་གི་དེ་ནི་ཐང་ཡག་པོ་བཞག་དགོས་རེད། ད་དེ་རིང་སང་ཉིན་ག་འདྲ་ག་འདྲ་ཡོང་གི་ཡོད་ན་ཧ་མི་གོ། ཡང་ཕྱི་རྒྱལ་གྱི་ལྟ་སྟངས་འདྲ་བོ་བྱས་ནས་ཡང་སོ་སོ་གི་ཕ་མ་ལོ་18ལ་ཟེར་ཏེ་ཕ་མ་ང་ཚོ་དང་འབྲེལ་བ་མེད། དེ་འདྲའི་ལབ་པ་ཡིན་ན་ནི་མ་འོངས་པ་སོ་སོ་གི་སྤུ་གུ་ཡ་སོ་སོ་ལ་འབྲེལ་བ་མེད་ལབ་དགོས་རེད། དེ་ནི་སོ་སོ་དེ་ནི་ཅིག་རང་མགོ་ཐོན་པའི་སྐབས་ལ་ད་འགྲིག་གི་རེད། ཡིན་ན་སོ་སོ་རྒན་རྒོན་ཅིག་ལོ་70 80 90རང་གཡོག་མ་ཐུབ་པའི་སྐབས་ལ་དེ་ནི་གཞི་ནས་འགྱོད་པ་དེ་སྐྱེ་ཡོང་གི་རེད། སྔ་མ་ང་ཚོ་དེ་ཚོགས་པ་དེ་འདྲའི་ནང་ལ་ང་ཅིག་ཁོ་ཚོ་སྐད་ཆ་བཤད་དེ་འདྲ་ཡོང་དུས་ག་ལ་དེའི་ནང་ལ་ང་ཚོ་བོད་པ་གི་ཨ་ཅག་ཅིག་འདུག་འོ་ཁོ་རང་གི་དངོས་སུ་ལབ་གི་འདུག་ཉམས་མྱོང་འདུག་ཁོ་ཚོ་ཁོ་རང་དེའི་ནང་ལ་བཤད་གི་འདུག་ག་རེ་བཤད་གི་འདུག་ཟེར་དུས་ཁོ་རང་སྔ་མ་ལོ་ཆུང་ཆུང་སྐབས་ལ་ཕ་མ་ཁ་ལ་ཉན་མ་མྱོང་ཟེར། དཔེ་ཁྱོན་ནས་དཔེ་ཆང་ས་རྒྱག་ལ་སོགས་པ་དེ་ཚོ་ཚང་མ་ཕ་མ་ལ་ཁྱོན་ནས་འབྲེལ་བ་མེད་མདོག་བྱས་ནས་ཕ་མ་གི་ཁ་ལ་མ་ཉན་དཔེ་དེ་འདྲ་བྱས་ནས་འགྲོ་མྱོང་མཁན་གྱི་དེ་འདྲ་ཅིག་ཡིན། ད་དེ་ནས་ཕྱིས་སུ་སོ་སོ་ཆང་ས་བརྒྱབ། སོ་སོ་ལ་སྤུ་གུ་སྐྱེས། སོ་སོ་སྤུ་གུ་དེ་ཡར་ཆེན་པོ་ཆགས། ད་ལྟ་སོ་སོ་གི་ཡང་སྤུ་གུ་གི་སྔ་མ་གི་སོ་སོ་གི་ཕ་མ་ལ་གང་བྱས་པ་དེ་ད་ལྟ་ཁོ་རང་གི་བུ་མོ་དེ་གི་སོ་སོ་ལ་དེ་ག་རང་དཀའ་ངལ་དེ་སྤྲད་གི་འདུག་ཟེར། ད་དེའི་སྐབས་ལ་དེ་ནས་གཞི་ནས་ཁོ་འགྱོད་པ་སྐྱེས་སོང་ཟེར། ད་དངོས་གནས་དྲང་གནས་དཔེ་ད་སྔ་མ་ཁོ་རང་གི་སོ་སོ་ཕ་མའི་ཁ་ལ་མ་ཉན། ཕ་མ་ལ་གཏུག་མི་དགོས་མདོག་མདོག་དེ་འདྲ་བྱས་ནས་འདྲ་མི་འདྲ་བྱེད་ཡ་གང་བྱས་པ་ཚང་མ་དེ་ཁོ་རང་གི་བུ་མོ་དེ་གི་ཁོ་ལ་བྱེད་གི་འདུག་ཟེར། ད་ལས་རྒྱུ་འབྲས་འཁོར་རེད་ཟེར་གི་འདུག་ཁོ། ད་ང་འགྱོད་པ་དཔེ་མི་སྲིད་སྐྱེ་གི་འདུག་སྔ་མ་ངས་བྱེད་སྟངས་དེ་འགྲིག་མི་འདུག་བསམ་ནས་ནོར་འཁྲུལ་མང་པོ་ཤོར་ཡོད་པ་དེ་ངས་ཧ་གོ་གི་འདུག་དེ་འདྲ་བྱས་ནས་ད་དེ་འདྲ་དངོས་སུ་ཉམས་མྱོང་གི་ཐོག་ནས་མ་བྱུང་བར་དུ་དཔེ་ནོར་འཁྲུལ་ཡིན་པ་ངོས་འཛིན་ཐུབ་ཡོད་མ་རེད། ད་ལྟ་དེ་འདྲའི་དཔེ་འགྱོད་པ་སྐྱེ་གི་འདུག་དེ་ད་ཚར་རེད་ཟེར་ཏེ། འོ་དེ་འདྲའི་སྐད་ཆ་བཤད་འདུག་ཁོ་རང་གི་ཉམས་མྱོང་གི་ཐོག་ནས་བཤད་འོ་ན། འོ་བྱས་ཙང་ང་ཚོ་ཕ་མ་བུ་ཕྲུག་ཟེར་བའི་འབྲེལ་བ་དེ་ལོ་ག་ཚོད་མང་པོ་ག་ཚོད་འགྲོ་བ་ཡིན་ན། ཕ་མ་དང་སྤུ་གུ་གི་འབྲེལ་བ་ཟེར་ང་ཚོ་ཐུན་མོང་མ་ཡིན་པའི་བོད་པ་ལ་སྲོལ་རྒྱུན་གྱི་འབྲེལ་བ་བྱེད་སྟངས་ཅིག་ཡོད་རེད། དེ་ངེས་པར་དུ་མ་ཉམས་པ་བྱེད་དགོས། དེ་ང་ཚོ་གཞན་དག་ལ་ཅིག་འདྲ་མཆན་བཏང་དགོས་ཡ་འགྲོ་བ་དང་གཞན་དག་གི་བྱེད་སྟངས་དེ་ཡག་ག་འགྲོ་བ་བརྩི་དགོས་ཡ་ཡོད་མ་རེད། དེ་བྱས་པ་ཡིན་ན་སྤུ་གུ་གི་རང་དབང་ཚང་མ་ཤོར་འགྲོ་ཡ་ཅིག་དེ་འདྲ་ཆགས་གི་མ་རེད། ཕ་མ་ལ་གུས་ཞབས། ཕ་མ་དང་འབྲེལ་བ་ཡག་པོ་བྱེད། འོ་དེ་འདྲ་བྱེད། ཅི་འདྲ་བྱས་ན་རང་དབང་ཟེར་དེ་སོ་སོའི་བདེ་བ་དང་སྡུག་བསྔལ་དང་སོ་སོའི་སྐད་ཆ་བཤད་པ་ཡིན་ན་ག་རེ་ཡིན་པ་དེ་ཚོ་སོ་སོའི་སྐད་ཆ་དཔེ་འདྲ་འདྲ་མཉམ་མཉམ་སུ་དང་ཅིག་འགོ་ཁྲིད་མཐོ་པོ་དང་དེ་སྲིད་འཛིན་དང་དེ་འདྲ་འདྲ་བོ་ཡིན་པ་ཡིན་ན་འདྲ་འདྲ་མཉམ་མཉམ་གྱི་ཕན་ཚུན་སྐད་ཆ་བཤད་ཡག་གི་ཐོབ་ཐང་ཡོད་པ་དང་དེ་འདྲ་ཁོ་དེ་འདྲ་གི་ཆ་ནས་ཟེར་གི་ཡོད་རེད་མ་གཏོགས། ཕ་མ་ལ་གུས་ཞབས་བྱས་ན་སོ་སོ་གི་རང་དབང་བརླག་འགྲོ་ཡ་འདྲ་བོ་ཅིག་འོ་དེ་འདྲ་མ་རེད་བ། དཔེ་དེ་ནང་བཞིན་དཀོན་མཆོག་དང་བླ་མ་ལ་ཡང་དེ་ནི་སོ་སོ་གུས་ཞབས་བྱས་དེ་དང་དེ་ལ་ཡང་ཡིད་ཆེས་བྱས་དེ་འདྲ་བྱས་པ་ཡིན་ན་སོ་སོ་རང་དབང་བརླག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་ལ་དེ་མེད་པ་དེ་ག་རེ་རེད་ཟེར་དུས་བྱས་ཙང་བླ་མ་དང་དཀོན་མཆོག་ལ་ཡང་འབྲེལ་གཏུག་བྱས་སོ་སོ་དེ་འདྲ་བྱས་དཀོན་མཆོག་གི་གང་གསུངས་པ་བཀའ་གང་གནང་བ་དེ་སོ་སོ་གི་སྒྲུབ་གང་ཐུབ་ཡ་དེ་སྒྲུབ། སྒྲུབ་དཔེ་དེ་ག་མི་ཐུབ་ན་ཡར་ཞུ་ཆོག་གི་འདུག་རང་དབང་མེད་པ་ཆགས་འགྲོ་ན་ཡར་ཞུ་ཆོག་གི་མ་རེད། ཡར་ཞུ་ཆོག་གི། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ཆོས་དང་མི་མཐུན་པ་འཇིག་རྟེན་དང་མི་མཐུན་པ་ཅིག་བླ་མ་ཁོ་སོ་སོ་ལ་མ་ཁྱེད་རང་འདི་བྱེད་དགོས་ཀྱི་རེད་ལབ་ན། ཆོས་དང་མི་མཐུན་པ་འཇིག་རྟེན་དང་མི་མཐུན་པ་ཅིག་ཡིན་ན་ང་དེ་བྱེད་ཀྱི་མེད་ཟེར་ནས་ཁ་ཐུག་བཞག་ཆོག་གི་རེད་ཟེར། དེ་བཞག་པ་ཡིན་ན་བླ་མ་ལ་བརྟེན་ནས་སོ་སོ་བླ་མ་བསྟེན་ཚུལ་ལོག་པའི་ཉེས་པ་ཡོད་མ་རེད་ཟེར། རིགས་པ་ཡིས་ནི་མི་ནུས་ན་མི་ནུས་པ་ལ་ཚིག་གིས་སྦྱང་ཟེར། བྱེད་རིགས་པ་ཆོས་དང་མཐུན་པ་འཇིག་རྟེན་དང་མཐུན་པ་ཅིག་ཡིན་པ་བྱེད་རུང་བ་ཅིག་ཡིན་པ་ཡིན་ན་ཡང་སོ་སོ་ལ་ཁྱེད་རང་དེ་བྱེད་དགོས་ཀྱི་རེད་ལབ་པ་སོ་སོ་བྱེད་ནུས་ཀྱི་མེད་པ་ཡིན་ན་ང་དེ་བྱེད་ཐུབ་ཀྱི་མི་འདུག་ང་བྱེད་མི་ཐུབ་པའི་རྒྱུ་མཚན་དེ་འདི་རེད། ཡ་ཐེངས་མ་གཅིག་གཉིས་གཅིག་ཞུ་གཉིས་ཞུ་གསུམ་ཞུ་ཞུ་ཆོག་གི་རེད། གལ་སྲིད་ཡིན་ད་ལྟ་ཡང་ཁྱེད་རང་བྱེད་དགོས་ཀྱི་རེད་ཟེར་ན་དེ་ནི་དགོངས་དག་ད་ང་དེ་ཁྱོན་ནས་བྱེད་ཐུབ་ས་མ་རེད་ཟེར་ནས་བཞག་བཞག་ན་འགྲིག་གི་རེད། ཡིན་ན་རྒྱུ་མཚན་དེ་ལ་བརྟེན་ནས་སོ་སོ་གི་དེ་བླ་མས་ང་ལ་དེ་འདྲ་ཅིག་དཔེ་ཨུ་ཚུགས་བརྒྱབ་ནས་དེ་སོང་སོང་དཔེ་ངའི་བླ་མ་འདི་སྐྱ་རེད་དེ་འདྲ་བསམ་ན་འགྲིག་གི་མ་རེད། ཁོ་སྔོན་ལ་བླ་མ་བསྟེན་ཚར་བ་ཡིན་ན། བྱས་ཙང་དེ་ནི་ཁོ་ལ་རང་དབང་བརླག་གི་མི་འདུག་བྱས་ཙང་། སྐྱིད་སྡུག་ཡག་ཉེས་ཚང་མ་ཡར་ཞུ་ས་འདུག་ཨ་ནི་ཁོ་བྱེད་འོས་པ་དང་བྱེད་རུང་བ་དང་བྱེད་འོས་པ་ཅིག་ཡིན་པ་ཡིན་དེ་མ་གཏོགས་ན་ད་བླ་མ་ཅིག་སོ་སོ་གི་དེ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་ཡིན་པ་ཡིན་བྱེད་འོས་པ་ཆོས་དང་མཐུན་པ་འཇིག་རྟེན་དང་མཐུན་པ་ཅིག་མ་གཏོགས་ན་བཀའ་སློབ་གནང་མཁན་སུ་གང་ཡོད་མ་རེད། དེ་ནི་སོ་སོས་བྱས་བཞག་པ་ཡིན་ན་ཚེ་འདི་དང་ཕྱི་མ་ལ་སོ་སོ་ཚང་མ་ལ་ཕན་འགྲོ་གི་ཡོད་རེད་མ། རང་དང་གཞན་ཚང་མ་ལ་ཕན་འགྲོ་གི་ཡོད། སྤྱི་ཚོགས་ལ་ཕན་འགྲོ་གི་རེད། གང་མང་གང་ག་ལ་ཕན་འགྲོ་མཁན་ཅིག་མ་གཏོགས་གནོད་པའི་རིགས་ཅིག་གསུང་གི་མི་འདུག་དཔེར་ན་ད་འདི་ཚོ་འདི་དེབ་དེ་ཚོ་མགོ་ནས་མཇུག་བར་དུ་བྱས་པ་ཡིན། ང་ཚོ་རང་གཞན་ཚང་མ་ལ་ཕན་པའི་ཆ་གང་ཡིན་མ་གཏོགས་འདིའི་ནང་ལ་ཅིག་ཆགས་སྡང་རྨོངས་གསུམ་སྐྱེ་ཡག་སྐད་ཆ་ཚིག་གཅིག་ཡོང་གི་ཡོད་མ་རེད་བ། ད་དེ་དང་དེ་མཚོན་པའི་སྐྱེས་བུ་དམ་པ་ཚོ་གི་གསུང་ཁོ་རང་ལ་བལྟས་པ་ཡིན་ན་དེའི་ནང་ན་དངོས་གནས་ད་ང་རང་ཚོ་མི་ཚེ་གི་འགྲོ་སྟངས་ཡིན་ན་འཇིག་རྟེན་ཕྱི་མ་གི་འགྲོ་སྟངས་ཡིན་ན་ཚང་མ་གཅིག་པ་སོ་སོ་ལམ་ཁ་དྲང་པོ་ལ་དེ་ནས་བཞག་ཡག་གི་ཐབས་ཤེས་ཅིག་རྐྱང་རྐྱང་གསུངས་བཞག་འདུག་མ་གཏོགས་དེའི་ནང་ལ་པ་རི་པ་རི་བཞག་འོང་དུས་ག་ལ་ཁོང་ཁྲོ་སྐྱེ་ཡ་པ་རི་པ་རི་འདོད་ཆགས་སྐྱེ་ཡ་འགྲོ་དེ་འདྲའི་ཚིག་གཅིག་ཡོང་གི་ཡོད་མ་རེད། ད་སྐྱེས་བུ་དམ་པ་ཚོ་གི་གསུང་གི་ནང་ལོགས་ལ། ད་དེ་ལས་གཞན་པ་གི་ཅིག་དེ་ནི་ཅིག་དེབ་ད་དེ་འདྲ་གི་ཅིག་ལོ་རྒྱུས་འགྲོ་ལོ་རྒྱུས་ཀློག་ན་དེ་ནང་ལ་ཆགས་སྡང་རྨོངས་གསུམ་ག་ཚོད་ཙམ་སྐྱེ་དགོས་རེད། ད་དེ་མ་ཡིན་པའི་གཞན་དག་གཞན་དག་དེ་འདྲ་ཀློག་པ་ཡིན་ན་ཡང་ཁོ་ག་རེ་ཡིན་ན་མི་དེ་གི་ཡང་ན་ནི་དཔེ་ཁོང་ཁྲོ་སྐྱེ་ཡང་ན་ནི་འདོད་ཆགས་སྐྱེ་ཡང་ན་ནི་དཔེ་དེ་འདྲའི་འགྲོ་རྐྱང་རྐྱང་རེད་འདུག་ད་སངས་རྒྱས་དང་དེའི་དགོངས་འགྲེལ་གི་འདི་འདྲ་གི་སྐྱེས་ཆེན་དམ་པ་ཚོ་གི་གསུང་འདི་ཚོ་ད་ང་ཚོ་ལ་ཡང་སྨན་དངོས་གནས་དེ་ཆགས་ཡོད་རེད་བ། འོ་དེ་འདྲ་ཡིན་དུས་གང་ལ་ཡང་སོ་སོ་གི་རང་དབང་དེ་འདྲའི་བརླག་ཡག་གི་དེ་ནི་དོགས་པ་རྩ་བ་ཉིད་ནས་དགོས་གི་མ་རེད། སོ་སོ་གི་བྱེད་སྟངས་ཤེས་པ་ཡིན་ན། དེ་བྱེད་སྟངས་མ་ཤེས་ན་ད་ག་རེ་རེད། ཡ་ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་དེ་རེད། འོ་དེ་ནི་མགོ་འབུལ་ལུས་འབུལ་བྱེད་ཨང་སོ་སོ་གི་སྒོ་གསུམ་གི་དབང་ཆ་ཨ་ནི་ཁོང་གི་ཕྱག་ཏུ་འབུལ་བ་དོན་དག་ག་རེ་རེད་ཟེར་དུས་སོ་སོ་དེ་ལ་ཡ་དཔེ་ ཅིག་ལུས་ངག་ཡིད་གསུམ་ཁོང་གི་ཕྱག་ཏུ་བཞག་གི་ཡིན་ཟེར་ཏེ་ཕར་ཕྱོགས་དེ་ལ་ཡིད་ཆེས་དེ་འདྲའི་བརྟན་པོ་ཅིག་མེད་པ་ཡིན་ན་དེ་འདྲའི་ཅིག་གི་སོ་སོ་བློ་སྟོབས་ཅིག་སླེབས་གི་མ་རེད་བ། འོང་དེ། ད་དེ་འདྲའི་གི་སོ་སོ་ལུས་ངག་ཡིད་གསུམ་གི་དབང་ཆ་ཚང་མ་ཁོ་གི་ལག་པར་བཞག་པ་ཡིན་ན་སོ་སོ་ཁྱོན་ནས་བསླུ་བ་མ་བཏང་མཁན་ཅིག་ཡིན་པ་ཡིན་ན་དེ་ངེས་པར་དུ་བཞག་འོས་པ་ཅིག་ཆགས་འདུག་དཔེར་ན་སོ་སོ་འདྲ་བོ་ཡིན་ན་ཕ་མ་ལ་100%་བློ་ཁེལ་བྱས་ནས་ཕ་མ་ལ་དཔེ་100%་སོ་སོ་གི་དེ་བློ་ཁེལ་བ་ཅིག་ཕ་མས་སོ་སོ་ལ་མགོ་སྐོར་བཏང་མི་སྲིད་རེད་དེ། སོ་སོ་ལ་བདེ་བ་ཡོང་ཐུབ་སྡུག་བསྔལ་སེལ་ཐུབ་དེ་འདྲ་ཅིག་མ་གཏོགས་ཕ་མ་ལ་དཔེ་སོ་སོ་100%་ཁོ་ལ་ཡིད་ཆེས་བྱས་བློ་ཁེལ་བྱས་བསྡད་པ་ཡིན་ན་ཕ་མས་སོ་སོ་ལ་གནོད་པ་སྐྱེལ་ས་ད་མི་སྲིད་པ་རེད། འོང་ད། ང་ཚོ་རྣམས་ཀྱི་བོད་པ་ལ་དཔེ་དེ། ཕ་མའི་སེམས་དེ་ཆུ། ཕྲུ་གུའི་སེམས་དེ་རྡོ། དེ་རེད་དེ། ག་རེ་བྱས་རེད་ཟེར་དུས་གང་ལ་དཔེར་ན། སོ་སོ་གི་ཕྲུ་གུ་གཅིག་ཕྱི་ལོགས་ལ་འགྲོ་བའམ་དེ་འདྲ་བྱས་པ་ཡིན། ཕ་མས་དཔེ་ཁྱོན་ནས། ཉིན་མཚན་དུས་དྲུག་ཏུ་དེ་ནས་སེམས་ཕྲུ་གུའི་རྒྱབ་ལ་སེམས་ཁྲལ་བྱེད་ཀྱི་འདུག་ངའི་ཕྲུ་གུ་དེ་དེ་ནས་འགྲོ་སོང་ཁོ་ག་རེ་ཅིག་དཔེ་དེ་ནས་དཀའ་ལས་ཁག་ཡོད་ན་ཐ་ན་ཅིག་ཟ་མ་ཞིམ་པོ་ཅིག་རག་ཡ་ཡོད་ན་མེད་ན་བསྡད་ས་ཅིག་ཡག་པོ་འདྲ་བོ་ག་འདྲ་ཡོད་ན་དཔེ་དེ་འདྲའི་སེམས་ཁྲལ་རྐྱང་རྐྱང་བྱེད་ཀྱི་འདུག་སོ་སོ་ཕྱི་ལོགས་ལ་འགྲོ་ནས་ནང་ལ་ཚུར་ཕ་མ་ང་ད་མི་ཡོད་མ་རེད། ངའི་ཕ་མ་གཉིས་ཀྱི་དཔེ་ཁ་ལག་ཡག་པོ་རག་གི་ཡོད་ན་ངའི་ཕ་མ་གཉིས་ག་འདྲའི་བདེ་པོ་ཡོད་ན་ག་དེ་འདྲའི་སེམས་ཁྲལ་བྱེད་མཁན་ཕལ་ཆེར་ད་ང་དང་ང་ཅིག་གང་ཟག་དེ་ཏོག་ཙམ་ཁག་པོ་ཡིན་ས་རེད། ད་ཕྲུ་གུ་ཡང་ཡ་རབས་དེ་འདྲ་ཁ་ཤས་ནི་ཡོང་དེ་ཡོང་གི་རེད་པ་མ་གཏོགས། ཡ་ད་འགྲིག་འགྲིག་འདུག་འོ་ད་དེ་འདྲ་ཅིག་རེད། དོན་དག་ད་དེའི་འོག་དེ་ལ་དྲི་བ། བླ་མའི་དྲུང་ནས་གསུང་འདོན་ཞུ་བ་དེ་ཕན་ཡོན་ཕན་ཐོགས་གང་ཡོད་ལགས། ཡང་ང་ཚོ་བླ་མའི་མདུན་ལ་དེ་འདྲའི་འགྲོ་ཡོང་དུས་གང་ལ་ཡང་གསུང་འདོན་ང་ཚོ་འདོན་པ་དེ་འདྲའི་ཞུ་གི་འདུག་ཨ། དེ་ལ་བརྟེན་ནས་ཕན་ཐོགས་ག་རེ་ཡོད་རེད། དེ་གི་ལན་འདི་ལ། དེ་ནི་མི་དང་མི་མིན་ལས་བྱུང་བའི་རྐྱེན་ངན་བར་ཆད་ཀྱི་གནོད་འཚེ་སྲུང་བར་ཕན། གཅིག་ག་རེ་རེད་ཟེར་དུས་གང་ལ་ཡང་དེ་གི་བླ་མའི་བྱིན་རླབས་ཡག་པོ་སོ་སོ་ལ་ཡིད་ཆེས་ཡག་པོ་ཡོད་པ་ཡིན་དེ་འདྲ་བྱས་པ་ཡིན་ན་ནི། ད་ག་རེ་རེད་ཟེར་དུས་གང་ལ་དེ་སོ་སོ་གི་ལུས་དང་འབྲལ་མེད་བྱས་ནས་ཡོད་པ་ཡིན་ན། ཅིག་མི་དང་མི་མ་ཡིན་པའི་ཅིག་བར་ཆད་འདྲ་བོ་དང་དེ་འདྲའི་གནོད་འཚེ་འདྲ་བོ་དེ་འདྲ་ཡིན་ན་ཡང་ཅིག་མ་ཡོང་བ་ལ་ཕན་གི་རེད། དེ་ཚོ་སྲུང་ཐུབ་གི་རེད། དེ་ཡི་རིགས་རྣམས་འགོམ་ཡུག་དང་བཙོག་རིགས་ཀྱིས་མ་གོས་པར་གཙང་ལེབ་ལུས་ལ་འཆང་ན་མེ་མདའ་སོགས་མཚོན་ཆའི་རིགས་དང་གདོན་འདྲེ་སོགས་ཀྱི་གནོད་པས་མི་ཚུགས་པའི་ཚུལ་མཐོང་ཐོས་གསལ་པོ་ཡོད་པས་ཕན་ཐོགས་ཤིན་ཏུ་ཆེ། ད་ཡིན་ན་ཡང་ང་ཚོ་བླ་མའི་མདུན་ལ་འགྲོ་དེ་འདྲ་བྱས་ནས་སྲུང་འཁོར་དང་ད་དེ་ལ་སོགས་པའི་སྲུང་སྐུད་པ་འདྲ་བོ་དང་དེ་ཚོ་ཚང་མ་དེ་མར་ཞུས་ཞུས་ནས་དེ་ནས་སོ་སོ་གི་ལུས་པོ་ལ་གཙང་མ་བྱས་ནས་ཉར་དགོས་ཀྱི་ཡོད་རེད། ག་དུས་ན་ང་ཚོ་སྐེ་ལ་བཏགས་ཀྱི་འདུག་དེ་ངེས་པར་ཡག་པོ་རེད། སྐེ་ལ་བཏགས་དགོས་ཀྱི་རེད། འོ་མ་གཏོགས་ཡང་ད་ཅིག་དེ་སྐུ་གདུང་གི་ཨམ་པ་ནང་འགྲོ་དང་ག་ས་ག་ག་བཞག་ན་ཁོ་སྣང་མེད་རང་བྱས་ནས་བཞག་པ་ན་ཁོ་གི་ཕན་ཐོགས་ཡོང་གི་མ་རེད། ག་རེ་ཁོ་གཙང་མ་ཉར་ཡོད་མ་རེད། དེ་འདི་ནང་ལ་དེ་འགོམ་ཡུག་ཤོར་ས་འདྲ་བོ་དང་དེ་བཙོག་པ་གི་རིགས་འདྲ་བོ་དང་འོ་དེ་འདྲ་གི་བཞག་འགྲིག་གི་མ་རེད། དེ་འདྲ་གི་ཁོ་གཙང་མ་དང་བཙོག་དྲི་མ་ཤོར་བ་བྱས་སོ་སོ་གི་ལུས་པོ་ལ་གཙང་མ་བྱས་ནས་སོ་སོ་གི་ལུས་པོ་དང་འབྲལ་མེད་བྱས་ནས་ཉར་ཡོད་པ་ཡིན། སོ་སོ་གི་ལུས་པོ་ལ་ཡང་མཚོན་ཆ་ལ་སོགས་པ་མ་ཟུག་པ་དེ་ང་ཚོ་དངོས་སུ་མཐོང་རྒྱུ། སྔ་མ་རྒྱ་མི་གི་དེ་ནི་བོད་ལ་ཡ་ད་དེ་ནི་བེད་སྤྱོད་ནས་དམག་བརྒྱབ་ནས་མེ་མདའ་གི་རྒྱབ་དེ་འདྲ་བྱས་ཡོང་དུས་ཁོ་ཚོ་སྲུང་བ་དེ་ནི་ལུས་ལ་ཡོད་དེ་ཉིད་དེ་ཚོ་ལ་དེ་ནི་མེ་མདའ་དཔེ། འདི་གི་དུས་ཚོད་འདི་ང་ཚོ་ཡིན་ན་ད་སྔ་མ་ཡིན་ན་བོད་པའི་ཕྱུ་པ་དང་དེ་འདྲ་ཡོད་ར། འོ་འདི་ཡོང་དུས་གང་ལ་འདི་དཔེ་ལུས་ལ་ཕོག་ནས་ཁ་ཤས་ཁ་ཤས་དཔེ། འདི་གི་དུས་ཚོད་འདི་འདྲ་བྱས་ནས་མར་ཤོར་བསྡད་དུས་གང་ལ། མར་ལུས་བསྡད་ཡ་དེ་འདྲ་འདུག་ཟེར་ཏེ། ད་ལྟ་ཁོ་འདི་སོ་སོ་ཤ་ལ་ཕར་ཟུག་ཐུབ་ཡོད་མ་རེད། འོ་དེ་ང་ཚོ་མཐོང་ཆོས་ལ་ཟེར་ཡ་དེ་ད་ག་རང་རེད། ད་ང་རང་གི་དེ་ནས་མཐོང་ཡ་གཅིག་ལ་ག་རེ་ཡོད་རེད་ཟེར་དུས་གང་ལ་ང་ཚོ་བོད་ཀྱི་ག་རེ་ཟེར། མོན་གྷོ་ལ་བསྡད་པའི་སྐབས་ལ་ཨ་ནི་དེ་མ་ཆུ་མོ་གི་ང་ཚོ་སྐྱབས་སུ་འབངས་སྨན་ཁང་འགྲོ་དུས་གང་ལ་འོ་དེ་ནང་ལ་སྐུ་ཞབས་ཅིག་ཨ་ནི་ཁོ་ཚོ་ཁོ་ལ་ཁབ་རྒྱག་གི་འདུག་ཨ་ནི་ཁོ་ལ་ཁབ་རྒྱག་དུས་གང་ལ་ཁབ་ཁྱོན་ནས་ཟེར་གི་ཁབ་བཙུགས་འོང་དུས་གང་ལ་ཁབ་ཀྱོག་ཀྱོག་ཁབ་འདི་ནི་ཕར་བཙུགས་དུས་གང་ལ་ཕར་ཟུག་མི་ཐུབ་འདི་ནི་ཀྱོག་ཀྱོག་ཆགས་སོང་། ཨ་ནི་ཀྱོག་ཀྱོག་ཆགས་དུས་གང་ལ་ཁོ་ཚོ་དཔེ་ཧང་འདྲ་སངས་ནས་སྐུ་ཞབས་ག་རེ་རེད། ཁྱེད་རང་དེ་ནི་ག་རེ་བྱས་ནས་ཁྱེད་རང་གི་ལུས་ལ་དེ་ནི་སྲུང་བ་འདྲ་བོ་དེ་འདྲ་ཡོད་ས་རེད། ཡོད་དེ་ཁོ་འདི་ནི་འདི་ལ་ཡ་དེ་སྔ་མ་ང་ཚོ་དུས་འཁོར་དབང་དང་དེ་འདྲ་ཞུ་བའི་སྐབས་ལ་དེ་སྲུང་སྐུད་དམར་པོ་དེ་དེ་ཞིག་བཏགས་བཞག་འདུག་སྐུ་ཞབས་དེ་དེ་མར་ཅིག་ཕུད་ན་འགྲིག་གི་རེད་པས་ཟེར་ཁབ་རྒྱབ་ཉེ་འདུག་འོ་དེ་ནི་ཁོ་དེ་ནི་མར་འདི་འདྲ་བྱས་ནས་དེ་དེ་མར་ཕུད་ནས་ཨ་ནི་དེ། ཕར་ཕྱོགས་ལ་ཕར་བཞག་ནས་དེ་ནས་ཚུར་ཡོང་། དེ་ནས་ཁབ་རྒྱག་འོང་དུས་ག་ལ་ཏག་ཏག་དེ་ནས་ཁབ་དེ་ནས་འགྲོ་སོང་། དེ་མངོན་སུམ་རེད་ད། ད་གི་དང་པོ་དེ་ནས་ཁབ་དཔེ་དེ་ག་ཁབ་ཀྱོག་ཀྱོག་བྱས་ནས་ཕར་མི་ཟུག་ནས་དེ་འདྲ་བྱས་ཡ། འོ་དེ་འདྲ་ཡོང་གི་འདུག་ དེའི་རྗེས་སུ་མུ་གེ་ལ་སྨན་ཁང་ནང་དེ་འདྲ་འགྲོ་བའི་སྐབས་ལ་ཁོ་ཚོ་མང་པོ་གིས་དེ་འདྲ་དྲིས་གི་འདུག་ཁྱེད་རང་ལ་ཁྱེད་རང་སྲུང་འཁོར་འདྲ་བོ་དང་དེ་འདྲ་བཏགས། སྲུང་འཁོར་འདྲ་བོ་དེ་འདྲ་བཏགས་མེད་པ་ཟེར་ནས་སྔ་མོ་ནས་སྐད་ཆ་དྲིས། འོ་དེ་འདྲ་དགའ་ཆེ་དེ་འདྲ་ཆགས་སོང་། བྱས་ཙང་འོ་དེ་འདྲ་དངོས་སུ་མཐོང་ཡ་དེ་དེ་འདྲ་རེད་དེ། ད་དེ་ག་འདྲ་བྱས་ནས་སྲུང་དགོས་རེད། བྱས་ཙང་ད་སོ་སོ་ལ་དད་པ་དང་ཕར་ཕྱོགས་ཀྱི་ནུས་པ་དང་དེ་འདྲ་ཅིག་མང་པོ་ཅིག་མཉམ་དུ་རྟེན་འབྲེལ་ཅིག་འཛོམས་ཡོང་དུས་སྒང་ལ་ཁོ་ད་ག་རང་དེའི་ནུས་པ་དེ་སླེབས་བསྡད་མཁན་ཅིག་འོ་དེ་འདྲ་ཅིག་རེད། འོ་ད་དེ་རེད། འོ་ད་དེ་འདྲ་གི་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་གི་ད་དེ་ནི་སྔ་མ་གི་ལོ་རྒྱུས་ནང་ལ་ད་མང་པོ་རེད། དེ་ནི་ཐ་ན་སོ་སོ་ཙམ་མ་ཟད་གཞན་དག་སྲུང་གི་འདུག་ཟེར་གི་འདུག་དེ་ནི་ང་ཚོ་ག་རེ་ཟ་དེ་བོད་པ་གི་དམག་མི་གི་མཉམ་དུ་ད་དེ་ག་རེ་ཟ་ཕ་གི་བི་ལི་གོ་བི་དེ་ཡིན་ནི་ཁོ་དེ་ནི་གཅིག་གི་བོད་པ་ལ་མགོ་བཏགས་རྒྱ་རང་ཡིན་པ་གང་ཞིག་འོ་དེ། ཁོ་དེ་ནི་ཁོ་ལ་ཁོར་སྲུང་བ་དེ་འདྲ་ཡོད་མ་རེད། ཚོར་སྲུང་དེ་འདྲ་ཡོད་མ་རེད། ཡིན་ན་ཁོ་བོད་པ་ཚོ་མཉམ་དུ་དེ་ནི་ཚོར་སྲུང་ལུས་ལ་ཡོད་དེ་ནི་དེ་ནི་མང་པོ་མཉམ་དུ་འགྲོ་དེ་གང་། ཕར་ཕྱོགས་དེ་ཚོ་ལ་མེ་མདའ་མ་ཐེབས་པ་མ་ཟད་ཁོ་ལ་མེ་མདའ་ཁྱོན་ནས་ཐེབས་གི་མི་འདུག་ཟེར་གི་འདུག་འོ་དེ་འདྲ་གི་ལོ་རྒྱུས་ཡོད་རེད། ད་དེ་ལོ་རྒྱུས་དཔེ་མང་པོ་རེད་ད། འོ་དེ་ཚོ་ཡང་ང་ཚོ་ཅིག་སོ་སོ་གི་ཡིད་ཆེས་ཀྱི་ལྕོགས་པ། ཡིད་ཆེས་དང་དད་པ་དང་འོ་དེ་འདྲ་གི་ལྕོགས་པ་དང་ཅིག་དེ་འདྲ་ཡོད་པ་ཡིན་ན་ཡང་ཁོ་ནུས་པ་སླེབས་ཡ་ལ། ནུས་པ་སླེབས་པ་ལ་རྟེན་འབྲེལ་ཅིག་འཛོམས་དགོས་ཀྱི་ཡོད་རེད་མ་གཏོགས་རྟེན་འབྲེལ་ཅིག་མ་མཐའ་ང་ཚོ་ད་མ་མཐའ་དེ་ལ་ཡ་མི་འདུག་དེ་ང་ཚོ་སྨན་ཟ་བའི་སྐབས་ལ་སྨན་དེ་ལ་སྨན་དང་སྨན་པ་ལ་ཡིད་ཆེས་དགོས་ཀྱི་འདུག་སྨན་དང་སྨན་པ་ལ་ཡིད་ཆེས་མེད་ན་ཁྱོན་ནས་སོ་སོ་ལ་དེ་ཙམ་གྱི་ཕན་གྱི་མ་རེད། སྨན་དང་སྨན་པ་ལ་ཡིད་ཆེས་ཅིག་ཡང་ངེས་པར་དུ་དགོས་ཀྱི་འདུག་སྨན་ལ་ཡང་ནུས་པ་དགོས་ཀྱི་རེད་ལ། སོ་སོ་ལ་ཡང་དེ་ཡིད་ཆེས་ཅིག་དང་དེ་ཡོད་པ་ཡིན་ན་ཅིག་འཛོམས་འོང་དུས་སྒང་ལ་ཁོ་ནུས་པ་ཅིག་སླེབས་ཡ་འདུག་དེ། འོ་ད་དེ་འདྲ་ཅིག་ཡ་ད་དེ་འདྲ། ད་དེ་ནི་ཡང་ད་ཁ་ཤས་ལབ་གི་རེད་བ། ཡང་སྲུང་ཐུབ་གི་མི་འདུག་ཟེར། ང་ལ་ཅིག་ཅིག་ཅིག་དེ་འདྲ་དེ་འདྲ་མང་པོ་དུ་བཏགས་ཡོད། ད་དེ་སྐབས་ལ་ང་ལ་ཅིག་ཅིག་ཅིག་བྱུང་སོང་། མ་བྱུང་སོང་དེ་འདྲ་ཟེར། དེ་བྱུང་མ་སོང་ཟེར། དེ་ག་དེ་བྱུང་མ་སོང་ཟེར་ཡ་དེ་ཕར་ཕྱོགས་སྲུང་མཁན་དང་དེ་སྣང་བརྙན་གྱི་བླ་མ་ལ་ནུས་པ་མེད་པ་མ་རེད། དེ་རང་རུ་དེ་ལ་རྐྱེན་མང་པོ་ཚང་དགོས་ཀྱི་རེད་ཟེར། ཕར་ཕྱོགས་ཀྱི་ནུས་པ་རྐྱང་རྐྱང་མ་རེད་ཟེར། སོ་སོའི་ངོས་ནས་ཡིན་ན་ཡིད་ཆེས་དང་དེ་ལས་དེ་གཙང་མ་ཉར་ཡ་ལ་སོགས་པ་དང་ད་སོ་སོའི་ངོས་ནས་ཡང་བྱེད་དགོས་ནང་སོ་མང་པོ་བྱེད་དགོས་ཀྱི་རེད་བ། དེ་འདྲ་མ་བྱས་ནས་དེ་ཡོང་གི་མ་རེད་ཟེར། ཡ་ད་དེ་འདྲ་ཅིག་རེད། ཡ་ད་དེ། ཁ་ཤས་དེ་འདྲ་ལབ་འདུག་འོ་ང་ཚོ་ཡང་ད་སྤོ་སྤོ་ལ་དེ་འདྲ་དཔེ་དེ་རྒྱ་མིའི་དགོན་པ་ག་ཚོད་མང་པོ་གཏོར་ཡོད་རེད། ད་སྟོང་ཕྲག་དྲུག་བདུན་བརྒྱད་ཀྱི་དེ་འདྲ་གཏོར་ཡོད་རེད་བ། ད་དཔེ་དེ་དཔེ་དེ་དཔེ་དེ་ཚོ་གཏོར་ན་དེ་འདྲ་ཅིག་ག་རེ་ག་རེ་བྱས་དེ་བྱས་པ་ཡིན་ན་ཁོ་ཚོ་ལ་ཅི་ཡོང་ཡ་མི་འདུག་རོ་དེ་འདྲ་ལབ་འདུག་འོ་དེ་ཡང་ད་དེ་འདྲ་གི་སྐད་ཆ་དེ་ཁོ་ག་རེ་ཟེར་དགོས། ཁོ་བསམ་བློ་གཟབ་གཟབ་ཅིག་མ་བཏང་བའི་སྐད་ཆ་འོ་དེ་འདྲ་ཡོང་གི་རེད་མ་གཏོགས་དེ་འདྲ་རྩ་བ་ཉིད་ནས་མ་རེད། ཁོ་ནུས་པ་མེད་པ་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དྲི་བ། བླ་མ་ལ་ཡིད་ཆེས་ཀྱི་དད་པ་སྐྱེ་ཐབས་གང་བྱེད་དགོས་ལགས། ད་འདི་གནད་འགག་ཆེ་ཤོས་ཅིག་རེད་བ། ད་སོ་སོ་གི་བླ་མ་ལ་ཁོ་ཅིག་ཡིད་ཆེས་ཀྱི་དད་པ་སྐྱེ་བ་གི་ཐབས་ལམ་དེ་ག་རེ་བསྟེན་དགོས་ཀྱི་ཡོད་རེད། དེ་དྲི་བ་དེ་དཔེ་མི་སྲིད་ཡག་པོ་འདུག་ཨ། ང་རང་ཚོ་འདྲ་བོ་ཡིན་པ་ཡིན་ན། གཅིག་གིས་བླ་མ་ལ་ཡིད་ཆེས་སྐྱེ་ཡ་ལ་ད་ཐབས་ལམ་ག་རེ་བསྟེན་དགོས་ཟེར་ཡ་གི་དེ་གི་དྲི་བ་དེ་ལས་སླ་བོ་སླེབས་ཀྱི་འདུག་གཙོ་ཆེ་ཤོས་ག་རེ་རེད་ཟེར་དུས་སྒང་ལ་ཡང་གཅིག་སྐད་གྲགས་ཆེ་ཆུང་གི་དབང་གིས་བླ་མ་ལ་ང་དད་པ་བྱེད་ཀྱི་ཡོད་ཟེར་ཡ་འདྲ་བོ། ད་དེ་དངོས་སུ་ད་ལབ་ཀྱི་མ་རེད། ད་དོན་དག་ག་རེ་སོ་སོ་གི་བླ་མ་བསྟེན་སྟངས་དེ་གཅིག་སྐད་གྲགས་ཆེན་པོ་ཅིག་ཡིན་པ་ཡིན་ན་ད་ག་རང་ངའི་བླ་མ་རེད་ཟེར་ནས་ངོས་འཛིན་བྱས་བཞག་འདུག་ད་ག་ནང་བཞིན་མིང་ཆེན་པོ་ཡོད་པའམ་ད་དེ་ལ་སོགས་པ་དེ་འདྲ་དེ་འདྲ་ཅིག་གི་ཁོ་སྐད་གྲགས་ཆེ་ཆུང་དང་མིང་ཆེ་ཆུང་འདྲ་བོ་དང་དེ་འདྲ་དེ་འདྲ་གི་མཚན་གནས་ཆེ་ཆུང་གོ་གནས་ཆེ་ཆུང་དེ་འདྲ་འདྲ་བོ་ཅིག་གི་སོ་སོ་ཆོས་འབྲེལ་ཁྱོན་ནས་མེད་པ་ཡིན་ན་ཡང་ངའི་བླ་མ་རེད་ཟེར་ནས་དེ་ས་འོ་དེ་ཚོ་གྲགས་པ་ཆེ་ཆུང་གི་དེ་རེད། དེ་གི་དད་པ་དེ་དད་པ་བརྟན་པོ་ཅིག་ཡོད་མ་རེད། དད་པ་བྱེད་དགོས་པའི་རྒྱུ་མཚན་ཅིག་ཡང་ཞེ་དྲག་ཞེ་དྲག་ཡོད་མ་རེད། ད་ཁོ་ལ་ག་རེ་རེད་ཟེར་སོ་སོ་ཆོས་ཀྱི་འབྲེལ་བ་འདི་མེད། དེ་ཡིན་དུས་སྒང་ལ་ཡིན་ན་ཁོ་མིང་གི་རྗེས་སུ་ཡང་ན་གྲགས་པ་གི་རྗེས་སུ་ཡང་ན་ཅིག་འཁོར་ལོངས་སྤྱོད་ཀྱི་རྗེས་སུ་འོ་དེ་འདྲའི་འདྲ་བོ་དེ་ཙམ་གྱི་ཐོག་ནས་བླ་མ་བསྟེན་ཡ། ཁ་ཤས་ཁ་ཤས་ད་དཔེ་ཕར་ཕྱོགས་དུ་དཔེ་རྒྱུ་ཆེན་པོ་ཡོད་པ་ཡིན་ན་དེ་ཙམ་གྱི་ཕར་ཕྱོགས་དུ་བླ་མ་རྩ་བ་ཆེན་པོ་ཆགས་འགྲོ་གི་འདུག་ད་ལྟ་ཚོ་དངོས་གནས་དྲང་གནས་བླ་མ་དཔེ་གཞུང་གི་བླ་མ་བསྟེན་སྟངས་དང་དཔེ་དེ་ག་འགལ་བ་རེད་ད། རེད་བ། བླ་མ་ཡིན་ན་ཡང་སྒྲུབ་པ་ལ་མཉེས་པ་ཟང་ཟིང་ལ་མི་མཉེས་པ་གསུངས་འདུག་བླ་མ་བསྟེན་མཁན་ངོས་ནས་ཡིན་ན་ད་ག་རང་རེད། གཙོ་བོ་དེ་ག་རེ་ཟེར་ཁོ་སྒྲུབ་པ་ལ་མཉེས་བསྡད་མཁན་གཙོ་བོ་ཅིག་བསྟེན་དགོས་ཀྱི་ཡོད་རེད་མ་གཏོགས་ཟང་ཟིང་ལ་ལྟ་བསྡད་མཁན་ཅིག་ཡོད་པ་ཡིན་ན་དེ་བླ་མ་བསྟེན་སྟངས་ནི་མ་རེད། དེ་ད་ཚོང་པ་དང་དེ་ནི་དེ་འདྲ་གི་དཔེ་འབྱོར་པ་ཆེན་པོ་འདྲ་བོ་བསྟེན་བསྡད་པ་ཡིན་ན་ད་ལྟ་དེ་གི་ཁེ་བཟང་ཆེ་ཡ་ཡོད་རེད་བ། ད་དེ་འདྲ་རེད། ད་ཡིན་ན་ད་འགྲོ་སྟངས་འདྲ་བོ་ད་དེ་འདྲ་རེད། ད་འདི་དཔེ་ཡག་པོ་རེད། དེ་བླ་མ་ལ་ཡིད་ཆེས་ཀྱི་དད་པ་སྐྱེ་ཐབས་དང་ཐབས་ལམ་ག་རེ་བསྟེན་དགོས་ཀྱི་རེད་ཟེར་དེ་དྲི་བ་དེ་དཔེ་ཡག་པོ་རེད། ལན། འདི་ནི་སྟོན་པ་སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་རྣལ་མ་ཞིག་ཡིད་ཆེས་རྣལ་མ་ཟེར་ན་ཡིད་ཆེས་དངོས་གནས་ཤིག་སེམས་གཏིང་ནས་ཡིད་ཆེས། ད་ག་ཚོད་རྨོངས་དད་ཙམ་མ་ཡིན་པ། རྨོངས་ཁོ་དེ་འདྲ་གི་ཅིག་གང་ཡང་མ་ཡིན་པའི་དེ་ཅིག་རྩ་བ་ཆེན་པོ་རེད། དེ་ཙམ་གྱི་ཡིད་ཆེས་བྱས་བཞག་པ་ཡིན་ན་ཁོ་ད་རྒྱུ་མཚན་གང་ཡང་མེད་པའི། ཁྱེད་རང་ཡིད་ཆེས་བྱེད་དགོས་ཡག་རྒྱུ་མཚན་ག་རེ་རེད་ལབ་སྐད་ཆ་ཅིག་དྲི་མཁན་ཅིག་བྱུང་པ་ཡིན་ན། ཁོ་ཅི་མ་གི་ཁོ་རྩ་བ་ཆེན་པོ་རེད་ཟེར་གི་འདུག་ང་དེ་གི་ཁོ་ལ་ཡིད་ཆེས་བྱེད་ཡོད། དེ་རྒྱུ་མཚན་མ་རེད་བ། སོ་སོ་གི་ཡིད་ཆེས་བྱེད་དགོས་ཀྱི་ཡོད་སོང་ཙང་སོ་སོ་གི་དེ་ཡིད་ཆེས་བྱེད་དགོས་ཀྱི་རྒྱུ་མཚན་ཁ་ཤས་ཅིག་ད་ངེས་པར་དུ་མཐོང་ཐུབ་པ་བྱེད་དགོས་ཀྱི་ཡོད་རེད་བ། རེད་བ། འོ་ད་རེད། དེ་ཡིད་ཆེས་རྣལ་མ་ཞིག་སྐྱེས་ན། སོ་སོ་དངོས་གནས་དྲང་གནས་དེ་ནི་སོ་སོ་གི་སྟོན་པ་རེད། སོ་སོ་གི་བླ་མ་རེད། སོ་སོ་གི་ཆོས་རེད། དེ་ཚོ་ལ་ཡིད་ཆེས་དངོས་གནས་ཅིག་སྐྱེ་བ་ཡིན་ན། དེ་ཚུལ་བཞིན་དུ་སྟོན་པའི་བླ་མའམ། དགེ་བའི་བཤེས་གཉེན་རྣམས་ལའང་། ཡིད་ཆེས་ཀྱི་དད་པ་ངང་གིས་སྐྱེ་བར་ངེས། འོ་དེ་རེད་ད། འདི་ནི་སྟོན་པ་སངས་རྒྱས་ཀྱི་ཆོས་ལ། ད་ག་རང་རེད། སྟོན་པ་སངས་རྒྱས་ཀྱི་ཆོས་ལ་ཡ། ཡིད་ཆེས་རྣལ་མ་ཅིག་སླེབས་ཐུབ་པ་ཡིན་ན། ད་དེ་ནི་དེ་སྟོན་པ་པོ་ཡི་སོ་སོ་གི་བླ་མ་དང་དེ་སྟོན་པ་པོ་ཡི་སངས་རྒྱས་ལ་སོགས་པ་དེ་ཚོ་ཚང་མ་ལ་སོ་སོ་གི་ཡིད་ཆེས་ངང་གིས་སླེབས་དགོས་རེད། དེ་རེད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་འདུག་བསྟན་པའི་ངང་ཚུལ་ཤེས། ཁྱེད་རང་སྟོན་པ་ལ་ཡིད་ཆེས་རྙེད་དགོས་ཀྱི་ཡོད་པ་ནི་སྟོན་པས་གང་གསུངས་པའི་ཆོས་ལ་ཡང་ངེས་པ་རྙེད་པ་ཅིག་དགོས་ཀྱི་ཡོད་རེད། བསྟན་པའི་ངང་ཚུལ་ཤེས་དགོས་ཀྱི་རེད། བསྟན་པ་གི་གནས་སྟངས་ཤེས་དགོས་ཀྱི་རེད། བསྟན་པ་ལ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། སྟོན་པ་སངས་རྒྱས་ཀྱི་བསྟན་པའམ་སངས་རྒྱས་ཀྱི་ཆོས་ལ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་རེད། དེ་གཉིས་ག་རེ་ག་རེ་ག་རེ་ཡིན་མིན་དེ་སོ་སོ་གིས་ཤེས་དགོས་རེད། ཤེས་དགོས། སོ་སོ་དེ་ཤེས་པར་བྱེད་པ་ལ་སོ་སོ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་ནས་ཤེས་ཡ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་བྱས་ཙང་དེ་ནི་གོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་དང་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ནའོ། འོ་སངས་རྒྱས་ཀྱི་བསྟན་པ་འཛིན་སྟངས་དེ། སངས་རྒྱས་ཀྱི་བསྟན་པ་ཟེར་ན་སངས་རྒྱས་ཀྱི་ཆོས་ཟེར་ན་དེ་ལ་གཉིས་མ་གཏོགས་ཡོད་མ་རེད། དེ་འཛིན་སྟངས་དེ་ག་རེ་འཛིན་ག་འདྲ་ཅིག་འཛིན་དགོས་རེད་ཟེར་དུས་གང་ལ་ཟེར། དེ་འཛིན་བྱེད་དང་སྨྲ་བྱེད་པ་ཟེར་དེ་ལུང་གི་བསྟན་པ་འཛིན་ཚུལ་དེ་རེད། ལུང་གི་ཆོས་འཛིན་ཚུལ་དེ་རེད། སྒྲུབ་པར་བྱེད་པ་ཁོ་ནའོ་ཟེར། ལུང་གི་དོན་ཕྱིན་ཅི་མ་ལོག་པ་རང་གིས་ཉམས་སུ་ལེན་པའམ་སྒྲུབ་པར་བྱེད་པ་དེ། སྒྲུབ་པ་ལག་ལེན་ལ་འཁེལ་བ་ཉམས་ལེན་བྱེད་པ་དེ་རྟོགས་པའི་བསྟན་པ་འཛིན་པའི་ཚད་རེད། འོ་ད་དེ། བྱས་ཙང་དེ་ཡིན་དུས་གང་ལ་དང་པོ་སྔོན་ལ་ཡང་སངས་རྒྱས་ལ་ཡང་དད་པ་འགྲོ་བ་ལ་སངས་རྒྱས་ཀྱི་བསྟན་པ་གི་གནས་སྟངས་ག་རེ་ཡིན་མིན་དེ་དོན་དངོས་པོ་གནས་སྟངས་ཅིག་རེད་འདུག་མི་འདུག་དེ་གཙོ་བོ་དེ་ཁོ། དཔེར་ན་བདེན་པ་བཞི། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་དེ་ག་རེ་རེད་ཟེར་དུས་གང་ལ། ཨ་ནི་ད་རྣམ་འགྲེལ་གྱི་ནང་ལོགས་ལ་དེ་ནི་མ་དེ་འདྲ་གསུངས་འོང་དུས་གང་ལ་ག་རེ་གསུང་དགོས་རེད་ཟེར་དུས་གང་ལ། དེ་ཕྱིར་ཚེ་ཡི་ཡང་ན་སྐྱོབ། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པ་པོ་རེད། སྐྱོབ་པར་མཛད་པ་པོ་རེད། དེ་ཕྱིར་ཚེ་ཡང་ན་སྐྱོབ། འོ་ན། སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་སྟངས་དེ་ག་འདྲ་བྱས་ནས་སྐྱོབ་དགོས་རེད། ཁོ་ག་འདྲ་བྱས་ནས་སྐྱོབ་དགོས་རེད། ཁོ་བྱིན་གྱིས་འགྲོ་བར་ལབ། སེམས་ཅན་གྱི་དཀའ་ལས་ཁྱོན་ནས་རྒྱབ་མ་དགོས། སངས་རྒྱས་ཀྱིས་ཅིག་བྱིན་གྱིས་འགྲོ་བར་ལབ་ནས་ཡར་སྐྱོབ་ཡ་དེ་དེ་རེད་ཟེར་ནི་མ་རེད། ག་རེ། བདེན་པ་བཞི་ནི་སྟོན་མཛད་པའོ། སངས་རྒྱས་ཀྱིས་སེམས་ཅན་རྣམས་སྡུག་བསྔལ་ལས་སྐྱོབ་སྟངས་དེ་ག་རེ་རེད། བདེན་བཞི་གི་སློབ་སྦྱོང་དེ་སེམས་ཅན་ལ་ཕར་སྤྲད་ནས། དེ་ནི་སེམས་ཅན་གྱི་དེ་ཉམས་ག་རེ་ཟེར་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲའི་གི་ཐོག་ནས་རིམ་པས་བྱས་ནས་ཡར་འགྲོ་སྟངས་དེ་རེད། བདེན་པ་བཞི་ནི་སྟོན་མཛད་པའོ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ང་ཚོ་གདུལ་བྱ་དེ་ཚོ་ལ་ཐོག་མར་གསུང་ཡ་དེ་ག་རེ་རེད། བདེན་པ་བཞི་དེ་རེད། ད་བདེན་པ་བཞི་དེ་མར་གསུངས་ཡོང་པའི་སྐབས་ལ་ད་ང་ཚོ་རྗེས་འཇུག་པ་ཚོ་ག་རེ་བྱེད་དགོས་རེད། སངས་རྒྱས་ཀྱིས་གང་གསུངས་པའི་བདེན་པ་བཞི་སྟོན་པའི་གཞུང་དེ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་རེད་གསུངས་པ་ནང་བཞིན་སྡུག་བསྔལ་གྱི་རང་བཞིན་རེད་འདུག་མི་འདུག་དེ་བསམ་བློ་གཅིག་བཏང་། ཁོ་གིས་གསུངས་པ་ནང་བཞིན་དེ་སྡུག་བསྔལ་གྱི་རང་བཞིན་རེད་དེ་ཡོད་ན་ད་ག་རང་སངས་རྒྱས་ཀྱིས་གསུངས་པ་ནང་བཞིན་གྱི་དེ་བདེན་པ་གཅིག་ཆགས་སོང་བ་རེད། སངས་རྒྱས་ཀྱིས་འདི་ནི་ཞེས་པའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་གྱི་རང་བཞིན་རེད། སྡུག་བསྔལ་གྱི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ་རེད། ཁོ་ལས་དང་ཉོན་མོངས་པའི་གཞན་དབང་རེད་བ། ལས་དང་ཉོན་མོངས་པའི་གཞན་དབང་ཡིན་སོང་ཙང་སྡུག་བསྔལ་གྱི་རང་བཞིན་རེད། དེ་ནི། འོང་། ད་དེ་ནང་བཞིན་གྱི་དེ་ནི་འདི་མི་རྟག་པ་རེད་ཟེར་འགྲོ་བ་དེ་འདྲ་བྱས་ནས་མ་སོང་། ད་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་དེ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་འདི་ཟེར། སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་སྡུག་བསྔལ་ཚང་མ་འབྱུང་ས་གི་གཞི་རེད། ཀུན་འདི་ནི་ཞེས་པའི་འདི་སྒྲ་འཇུག་ས་དེ་ག་རེ། རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་པོ་འདི་ཀུན་འབྱུང་བདེན་པ་རེད། ཀུན་འབྱུང་ག་རེ་ཀུན་སྡུག་བསྔལ་དང་རྙོག་དྲ་དང་དཀའ་ངལ་ཚང་མ་གཙོ་བོ་དེ་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་དེ་ཀུན་འབྱུང་བདེན་པ་རེད། དེ་ནས་གཅིག་གསུངས། དེ་གསུངས་པ་ནང་བཞིན་དུ་ཡང་སོ་སོ་གི་རེད་འདུག་རེད་མི་འདུག་དེ་ཡག་པོ་ལྟ། རེད་བ་ཡ། ང་ཚོ་དཀའ་ངལ་དང་ཅིག་ཅིག་མང་པོ་རྙོག་དྲ་མང་པོ་ཅིག་ཡོང་བ་དེ་སོ་སོ་སེམས་རྒྱུད་འཁྲུག་པའི་དབང་གིས་ཡོང་གི་འདུག་བ་དེ། ད་ག་ནང་བཞིན་གྱི་སོ་སོ་བྱེད་ཕྱོགས་བཟང་གི་བྱ་བ་ཡག་པོ་བྱས་པ་ཡིན་ན་སོ་སོ་ལ་ཡག་པོ་ཡོང་གི་རེད། བྱ་བ་སྡུག་ཅག་བྱས་ན་སོ་སོ་ལ་སྡུག་ཅག་ཡོང་གི་རེད། ད་སྔ་མ་རྡོ་རྗེ་གདན་ལ་རྒྱལ་བ་རིན་པོ་ཆེ་གིས་དཔེ་གོ་བདེ་བོ་ཅིག་ནས་གསུངས་སོང་། ལས་རྒྱུ་འབྲས་ཟེར་ཡ་དེ་ཁྱེད་རང་ཚོ་ཅིག་ཆོས་ཀྱི་ཐ་སྙད་འདྲ་བོ་ཅིག་ཞིབ་པོ་ཅིག་མཁྲེགས་པོ་འདྲ་བོ་ཡིན་ན་འདྲ་བོ་ཅིག་ཤར་ནས་དེ་འདྲ་བྱེད་བསྡད་དགོས་རེད། དོན་དག་གོ་བདེ་བོ་ཅིག་ནས་ཞུས་པ་ཡིན་ན། གསུངས་པ་ཡིན་ན་ཁོང་རང་གིས་ག་རེ་གསུངས་སོང་། དོན་དག་ལས་རྒྱུ་འབྲས་ཟེར་ཁྱེད་རང་ཚོ་གིས་ཡག་པོ་བྱས་པ་ཡིན་ན་ཁྱེད་རང་ལ་ཡག་པོ་ཡོང་གི་རེད། ཁྱེད་རང་སྡུག་ཅག་བྱས་པ་ཡིན་ན་ཁྱེད་རང་ལ་སྡུག་པོ་ཡོང་གི་རེད་ཟེར། དོན་དག་འདི་སྐད་ཆ་དེ་བཤད་ཡོད་རེད་གསུངས་སོང་། འོ་དེ་རེད། འོ་ཡ། ད་ག་ནང་བཞིན་གྱི་འདི་ནི་འགོག་པ་འཕགས་པའི་བདེན་པའོ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་འགག་སོང་པ་ཡིན་ན། ཡང་ན་ཨ་ལས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ལས་དང་ཉོན་མོངས་གཉིས་དེ་འགག་སོང་པ་ཡིན་ན། དེ་འགག་པའི་འགོག་པ་དེ་ལ། སྡུག་བསྔལ་འགག་པའི་འགོག་པ། སྡུག་བསྔལ་གཙང་མ་གཙང་རྐྱང་མེད་པ་ཆགས་པའི་འོ་དེ་འདྲ་གི་ཐར་པ་འོ་དེ་རེད། དེ་ནི་འདི་ནི་ལམ་འཕགས་པའི་བདེན་པའོ་ཟེར། དེ་འདྲའི་འགོག་བདེན་ཐོབ་བྱེད་ཀྱི་ལམ་ལས་ཉོན་གཉིས་ཀྱི་ཁ་གཏད་ཟེར་ན་མི་འདུག་ལས་ཉོན་གཉིས་མེད་པ་བཟོ་བྱེད་ཀྱི་ཐབས་ལམ་དེ་ག་ལམ་གྱི་བདེན་པ་རེད། འོ་དེ་གསུངས་པ་ནང་བཞིན་དུ་དོན་དངོས་པོ་གནས་སྟངས་དེ་ཡིན་མ་ཡིན་དེ་སོ་སོ་སློབ་སྦྱོང་བྱེད། བླ་མའི་ས་ནས་སོ་སོ་གི་ཐོས་བསམ་སྒོམ་གསུམ་བྱེད། དེ་གི་དོན་དག་ལ་དཔྱད་པ་བྱེད། དེ་ནས་བྱས་ནས་དོན་དངོས་པོ་གནས་སྟངས་ད་ག་རང་རེད་དེ་ཡོད་ན། དངོས་པོ་གནས་སྟངས་ལ་དེ་རེད་དེ་ཡོད་ན་དེ་གསུངས་པའི་གསུང་དེ་མི་བསླུ་བ་ཆགས་བསྡད་ཡོད་རེད། དེ་གསུངས་པའི་གསུང་དེ་མི་བསླུ་བ་ཆགས་བསྡད་ཡོད་ན་དེ་གསུངས་པ་པོ་གི་གང་ཟག་དེ་ཡང་མི་བསླུ་བ་ཆགས་བསྡད་ཡོད་རེད། འོ་དེ་རེད་ད། ཡང་གོ་བདེ་བོ་འདྲ་བོ་ཅིག་ཞུས་པ་ཡིན་ན། དཔེར་ན། ངས་རྣམ་པ་ཚོ་ལ་ཡང་ཨ་ནི་སྐད་ཆ་ཅིག་བཤད་ནས། དཔེར་ན། འདི་གི་ཡུ་གེ་གར་ཟ་དེ། གར་ཟ་དེ་མེག་ལོར། འོ་དེ་ལ་ཡང་དཔེ་ཧ་ཅང་གི་མཚོ་དེ་འདྲའི་ཡག་པོ་ཞེ་པོ་ཅིག་དེ་འདྲ་ཅིག་ཡོད་རེད་འདྲ་བོ་ཅིག་ཨ་ལ་ལབ་ཡོང་བ་འདུག་ད་རེད་བ། མཚོ་ཆེན་པོ་ཆུ་ཆེན་པོ་ཞེ་པོ་ཅིག་ཡོད་རེད་འདྲ་བོ་ལབ་ག་བྱས་ན་ངས། ད་ངས་དེ་ལབ་པ་ད་ག་རང་གི་བདེན་པ་བཟུང་བཞག་ན་ད་དཔེ་དེ་ག་མགོ་སྐོར་ཐེབས་སོང་། མཚོ་ཡོད་རེད་ལབ་པ་ནང་བཞིན་ད་ག་རང་ཡིན་ས་རེད་བསམ་བཞག་ན་ད་ག་རང་ཁོ་ཚོ་མགོ་སྐོར་ཐེབས་ས་རེད། ད་ངས་དེ་ལབ་འོང་དུས་ག་ལ་ཨ་ལས་ཁོ་དེ་ལས་དེ་ནི་མཚོ་ཆེན་པོ་ཞེ་པོ་ཞིག་ཡོད་རེད་ཟེར་གི་འདུག་ཟེར་ནས་དེ་ཙམ་ངས་བཤད་པ་ཙམ་ལ་ཡིད་ཆེས་མ་བྱས་པ་བྱས་ནས་ད་ཡ་ཨ་ལས་ཅིག་ལྟ་ས་འགྲོ་བཞག་པ་ཡིན་ན། ཡུ་གེ་ཡ་ཅིག་ལྟ་ནས་ཡུ་གེ་སྐོར་ར་ཅིག་བརྒྱབ་ན་ད་ག་རེད་བ། ཡུ་གེ་སྐོར་ར་ཅིག་བརྒྱབ་ནས་དེ་ལས་དེ་ནི་མཚོ་ཆེན་པོ་དེ་དེ་སྐད་ཀུ་ཅིག་མེད་ཡོང་དུས་ག་ལ་ད་ག་རེ་བྱེད་རེད། དེ་ལ་མཚོ་ཆེན་པོ་ཡོད་རེད་ཟེར། མཚོ་ཆེན་པོ་མེད་པ་ཧ་གོ་འོང་དུས་ག་ལ་ངས་མཚོ་ཆེན་པོ་ཡོད་རེད་ཞེས་པའི་ངའི་སྐད་ཆ་དེ་རྫུན་མ་ཆགས་ཚར། དེ་རྫུན་མ་ཆགས་ཚར་དུས་ག་དེ་བཤད་མཁན་གྱི་མི་དེ་གིས་རྫུན་མ་བཤད་ཡ་དེ་ཏག་ཏག་ཁོ་ཧ་གོ་གི་འདུག་བྱས་ཙང་ངའི་སྐད་ཆ་དེ་རྫུན་མ་ཡིན་མ་ཡིན་དེ་དོན་དངོས་པོ་གནས་སྟངས་དེ་ཡོད་མེད་ཡོད་ལྟ། དེ་ཡོད་པ་ཡིན་ན་དེ་ནི་སྐད་ཆ་དེ་བདེན་པ་རེད། དེ་མེད་པ་ཡིན་ན་སྐད་ཆ་དེ་རྫུན་མ་རེད་ལ་ང་ཚོ་དེ་བང་རིམ་འགྲོ་དེ་ཡོང་དགོས་འདུག་དེ་དཔེ་དེ་ལྟར་གཅིག་པ་གཅིག་རྐྱང་རེད། བསྟན་པའི་ངང་ཚུལ་ཤེས་ནས་ཟེར་དུས་སངས་རྒྱས་ཀྱི་བདེན་པ་བཞི་གསུངས་པ་ནང་བཞིན་དུ་བདེན་པ་བཞི་དེ་དོན་དངོས་པོ་གནས་སྟངས་ཀྱི་ཆ་ནས་རེད་འདུག་མི་འདུག་དེ་ལྟ། བདེན་པ་བཞི་དེ་ད་ག་རང་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་དེ་གཅིག་རེད་ཡོད་པ་ཡིན་ན་དེ་ནི་དེ་གསུངས་པའི་བདེན་བཞི་སྟོན་པའི་གསུང་རབ་དེ་ཕྱིན་ཅི་མ་ལོག་པའམ་མི་བསླུ་བ་ཡིན་པ། དེ་སྟོན་པའི་སྟོན་པ་དེ་མི་བསླུ་བ་ཡིན་པ། དེ་ཡིན་པ་ཡིན་ན། སྟོན་པ་མི་བསླུ་བ་དེ་ནི་བསྟན་པ་མི་བསླུ་བ་དེ་འདྲ་ཅིག་ཆགས་སོང་པ་ཡིན་ན་དེའི་གི་རྗེས་འཇུག་གི་ད་རང་རང་སོ་སོ་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་དེ་ནི་བསྟན་པ་ནང་བཞིན་གྱི་བདེན་པ་བཞི་གི་རྣམ་གཞག་བསྟན་དེ་ཉིད་སོ་སོ་གི་དགེ་བའི་བཤེས་གཉེན་དེ་ཡང་ད་མི་བསླུ་བ་ཡིན་པ་ད་ཧ་གོ་འོང་དུས་ག་ལ་ད་དགེ་བའི་བཤེས་གཉེན་ལ་ཡང་དམིགས་བསལ་གྱི་དད་པ་ཅིག་སླེབས་པ་ཡོང་དགོས་རེད་པ། དེ་རེད་ད། དེ་འདི་ནང་ལ་ཡང་། འདི་ནི་སྟོན་པ་སངས་རྒྱས་ཀྱི་ཆོས་ལ། ཆོས་དཔེར་ན་བདེན་བཞི་སྟོན་པའི་གསུང་ལྟ་བུ་ལ། ཡིད་ཆེས་རྣལ་མ་ཞིག་སྐྱེས་ན། དེ་ཚུལ་བཞིན་དུ་སྟོན་པའི། བདེན་པ་བཞི་ཚུལ་བཞིན་དུ་སྟོན་པའི་བླ་མའམ་དགེ་བའི་བཤེས་གཉེན་རྣམས་ལའང་ཡིད་ཆེས་ཀྱི་དད་པའང་ངང་གིས་སྐྱེ་བར་ངེས། འོ་ད་དེ་འདྲ་ཅིག་རེད། ཡང་དེ་འདྲའི་དྲན་གི་རེད་བ། ད་ང་ཚོ་ལས་དང་པོ་ལམ་སང་དེ་འདྲ་ཡོང་གི་མ་རེད། ལམ་སང་དེ་འདྲ་མ་ཡོང་ན་ཅིག་ང་ཚོ་དཔྱད་པ་བྱེད་སྟངས་ལ་ཡང་ཞིབ་ཚགས་པོ་གི་དཔྱད་པ་བྱེད་སྟངས་གཅིག་ཡང་དེ་ཚེ་འབྲིང་ཙམ་མ་མཐའ་ཡིན་པའི་ཅིག་སོ་སོ་རགས་རིམ་གྱི་ཐོག་ནས་ངེས་པར་དུ་ཞིབ་འཇུག་ཅིག་བློ་ནུས་གང་ཡོད་ཀྱི་ཐོག་ནས་ཞིབ་འཇུག་ཅིག་གཞན་ལ་སྐད་ཆ་སོ་སོ་གི་མ་ཤེས་ན་གཞན་ལ་སྐད་ཆ་དྲིས། ཨ་ནི་ཁོ་གི་བཤད་པ་ནང་བཞིན་ཡང་སོ་སོ་གི་ཉམས་མྱོང་གི་ཐོག་ལ་ཚུར་བསྐོར་དེ་འདྲ་མང་པོ་ཅིག་འདི་བྱས་ཡོད་རེད་བ། འོ་དེ་འདྲ་བྱེད་དགོས་ད། འོ་དེ་འདྲ་ཅིག་བྱེད་འོང་དུས་གང་ལ་ཡང་། དོན་དག་ག་རེ་རེད་ཟེར་དུས་གང་ལ་ཡང་། གཙོ་བོ་དེ་ད་འདི་ཚོ་ལ་ལྟོས་པ་ཡིན་ན་གསུང་འདི་གལ་ཆེ་ཤོས་ཡིན་པ་དེ་ད་ཧ་གོ་གི་འདུག་ཨ། འདིར། དེ་ཡང་སངས་རྒྱས་ཀྱི་ཆོས་སམ་བསྟན་པ་ལ་ཡིད་ཆེས་རྙེད་ཐབས་ལ་རབ་གནས། ད་ ད་སངས་རྒྱས་ཀྱི་དེ་ནས་བསྟན་པ་གི་སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་རྙེད་ཐབས་ཐབས་དྲག་ཤོས་དེ་ག་རེ་རབ་ཟེར་དུས་སྒང་ལ་ཐབས་ལམ་ཡག་ཤོས་ཨང་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། ཡིད་ཆེས་རྙེད་པ་ཐབས་ལ་རབ་ནི། རིགས་པའི་དབང་ཕྱུག་དཔལ་ཆོས་ཀྱི་གྲགས་པས། དཔལ་ལྡན་ཆོས་གྲགས་ཚད་མ་རྣམ་འགྲེལ་དུ་སྐྱེ་བ་སྔ་ཕྱི། ལས་རྒྱུ་འབྲས། བདེན་པ་བཞིའི་བླང་དོར། ཐར་པ་དང་ཐམས་ཅད་མཁྱེན་པ་བཅས་སྒྲུབ་བྱེད་རྣམ་དག་གི་སྒོ་ནས་ལེགས་པར་བསྟན་ཡོད་ཅིང་། ད་དངོས་གནས་དྲང་གནས་ཀྱི་དཔེ་ཅིག་རབ་ཚད་བྱུང་བ་ཡིན་ན་ཨང་དང་པོ་བྱས་པ་ཡིན་ན་རིགས་པའི་དབང་ཕྱུག་དཔལ་ལྡན་ཆོས་གྲགས་ཚད་མ་རྣམ་འགྲེལ། དེ་ཡང་ཚད་མ་རྣམ་འགྲེལ་ལ་ལེའུ་བཞི་ཡོད་པའི་ནང་ལེའུ་གཉིས་པ་དེ་གཙོ་བོ། ལེའུ་གཉིས་པའི་ནང་ལ་དེ་འདྲ་བྱས་ནས་མར་བཏང་འོང་དུས་སྒང་ལ་ད་དེ་ལ་དངོས་གནས་དྲང་གནས་མགོ་ལ་མར་དེ་ནས་སྐྱེ་བ་སྔ་ཕྱི་སྒྲུབ་འོང་གི་འདུག་སྐྱེ་བ་སྔ་ཕྱི་སྒྲུབ་འོང་དུས་སྒང་ལ་དང་པོ། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ་ཟེར་དུས་སྒང་ལ། སྒྲུབ་བྱེད་ཟེར་དུས་ག་རེ་སྒྲུབ་བྱེད་ཟེར་དུས་སྒང་ལ། ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་སངས་རྒྱས་ཡ་ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་ཐོག་མ་ག་རེ་རེད་ཟེར་དུས་ཐུགས་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་རེད་ལབ་པ་རེད་ད། སངས་རྒྱས་སྐྱེད་བྱེད་ཀྱི་རྒྱུའི་ཐོག་མ་ཡང་སངས་རྒྱས་སྐྱེད་བྱེད་ཀྱི་རྒྱུའི་ཐོག་མ་ཡང་ག་རེ་རེད་ཟེར་ན་སྙིང་རྗེ་ཆེན་པོ་རེད། སངས་རྒྱས་ཡོད་པ་ང་རང་ཚོ་སུ་དང་སུ་ཡིན་པ་ལུས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་སངས་རྒྱས་ཡོད་པ་གི་སྒྲུབ་བྱེད་ཀྱི་རིགས་པ་ཐོག་མ་དང་པོ་དེ་ག་རེ་རེད། སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་ཟེར་ཡ་འདི་འདྲ་ཅིག་སྐྱེ་ཡ་ཡོད་པ་དང་འདི་འདྲའི་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་པ་ཅིག་དེ་འདྲ་ཅིག་སོ་སོ་གི་སྒྲུབ་ཤེས་སོང་པ་ཡིན་ན་དེ་འདྲ་ཅིག་ལ་བསམ་བློ་བཏང་རྒྱུ་ཡོད་པ་ཅིག་ཆགས་སོང་པ་ཡིན་ན། དེ་ནི་སངས་རྒྱས་ཡ་ཡོད་པ་དེ་ཁོ་རིགས་པའི་ངང་གིས་སྒྲུབ་ཐུབ་ཀྱི་རེད། དེ་ཙམ་དུ་མ་ཟད་པའི་ང་ཚོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་སངས་རྒྱས་རུང་ཡིན་པ་སངས་རྒྱས་ཀྱི་ཡོད་པ་ཁོ་སྒྲུབ་ཐུབ་ཀྱི་ཡོད་རེད། འོ་དེ་ཀྱང་སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ། དོན་དག་སྙིང་རྗེ་གོམས་ནས་མཐའ་མེད་དུ་འཕེལ་ཡ་ཡོད་རེད་གསུང་གི་རེད། མགོ་དེ་ལ་སྒྲུབ་བྱེད་ལབ་ཡ་དང་སྒྲུབ་བྱེད་དེ་ལ་སྐྱེད་བྱེད་ཀྱི་རྒྱུའི་ཆ་ནས་ཀྱང་། སངས་རྒྱས་སྐྱེད་བྱེད་ཀྱི་རྒྱུའི་ཆ་ནས་ཀྱང་སྒྲུབ་བྱེད་དང་པོ་དེ་སྙིང་རྗེ་ཆེན་པོ་རེད། སངས་རྒྱས་སྒྲུབ་བྱེད་ཀྱི་རིགས་པ་གི་ཆ་ནས་ཀྱང་དངོས་སྟོབས་རིགས་པ་གི་ཆ་ནས་ང་ཚོ་རིགས་པ་གི་བསམ་བློ་བཏང་འོང་དུས་སྒང་ལ་སྒྲུབ་བྱེད་ཐོག་མ་ག་རེ་རེད། སྙིང་རྗེ་ཆེན་པོ་དེ་རེད་ཟེར་གོ་རེད། ཐུགས་རྗེ་གོམས་ལས་དེ། ཐུགས་རྗེ་ཆེན་པོ་དེ་གོམས་ཡ་ཡོད་རེད། གོམས་ཡ་ཡོད་པ་ཙམ་དུ་མ་ཟད་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད་ལབ་འོང་དུས་སྒང་ད། སྙིང་རྗེ་ཆེན་པོ་གོམས་གོམས་ད་གོམས་པ་མཐའ་མེད་དུ་འཕེལ་སོང་པ་ཡིན་ན་དེ་ནི་སངས་རྒྱས་ཟེར་ཆགས་ཀྱི་རེད་པ། བྱས་ཙང་། སྒྲུབ་བྱེད་ཐུགས་རྗེ་གོམས་ལས་དེ། དེ་གསུངས་རེད། དེ་གསུངས་དུས་སྒང་ལ་དེ་ལ་དོགས་པ་ཅིག་སླེབས་ནས། དེ་ལ་དོགས་པ་ཅིག་སླེབས་ནས་ཚད་མ་རྣམ་འགྲེལ་མགོ་ལ་ག་རེ་ཡོད། བློ་ནི་ལུས་ལ་བརྟེན་པའི་ཕྱིར། གོམས་པས་སྒྲིབ་པ་མེད་ཅེ་ན། ཐུགས་རྗེ་ཆེན་པོ་མཐའ་མེད་དུ་གོམས་ཡ་ཡོད་རེད། འཕེལ་ཡ་ཡོད་རེད། དཔེ་ཚད་ལས་བརྒལ་བའི་ད་ཁོ་ཚད་ཅན་གྱི་རང་བཞིན་ལས་འདས་པའི་སྟེང་ནས་མཐའ་མེད་དུ་འཕེལ་ཡ་ཡོད་རེད་ལབ། འཕེལ་ཡ་ཡོད་མ་རེད། དོགས་པ་དེ་ག་རེ་རེད། འཕེལ་ཡ་ཐུགས་རྗེ་ཆེན་པོ་ལ་སོགས་པ་དེ་ཚོ་གོམས་ཡ་ཡོད་མ་རེད། དེ་འདྲ་མ་རེད། མཐའ་མེད་དུ་འཕེལ་ཡ་ཡོད་མ་རེད། ཁོ་དེ་ཚེ་དེ་ཚེ་ལ་གོམས་ཡ་ཡོད་རེད་དང་མཐའ་མེད་དུ་འཕེལ་ཡ་ཡོད་མ་རེད། ག་རེ་བྱས་རེད། འདི་ལུས་པོ་འདི་ལ་བརྟེན་ཏེ་ཡོད་རེད། བློ་ནི་ལུས་ལ་བརྟེན་པའི་ཕྱིར་རྒྱུ་མཚན་རེད། གོམས་པས་སྒྲིབ་པ་མེད་ཅེ་ན། དེ་འདྲའི་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་མ་རེད། སྙིང་རྗེ་ཆེན་པོ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་མ་རེད། ག་རེ་བྱས་རེད། ཁོ་ཚད་ཅན་གྱི་རང་བཞིན་གྱི་ལུས་ཟེར་ན་མི་འདུག་ལུས་པོ་འདི་ལ་བརྟེན་ཏེ་ཡོད་རེད་བ། འོ་དེ་འདྲའི་བཤད་དགོས་རེད། ད་དེ་འདྲའི་གི་དོགས་པ་དེ་སླེབས་འོང་དུས་སྒང་ལ་དེ་ལ་ལན་དུ་དཔལ་ལྡན་ཆོས་གྲགས་ཀྱི་རྣམ་འགྲེལ་ནང་ལ་ག་རེ་གསུང་དགོས་རེད། མ་ཡིན། མ་ཡིན་ཟེར་དུས་ག་རེ་མ་ཡིན་ལབ་དགོས་རེད་ཟེར་ན། རེད། ང་ཚོ་གི་ད་ལྟ་ང་ཚོ་གི་ཡིད་བློ་དེ་དང་སོ་སོ་གི་ལུས་འདི་གཉིས་པོ་དེ་གནས་སྐབས་ཀྱི་རྟེན་བརྟེན་པ་ཙམ་རེད། ནམ་རྒྱུན་ངས་ཟེར་གོ་ད་ལྟ་འདི་ཅོག་ཙེ་དེ་དང་འདི་དེབ་གཉིས་པོ་དེ་ནང་བཞིན་རེད། གནས་སྐབས་ཀྱི་རྟེན་བརྟེན་པ་ཙམ་རེད། མ་གཏོགས་གནས་སྐབས་ཀྱི་རྟེན་བརྟེན་པ་འདི་ནང་བཞིན་ཅིག་རེད། གལ་སྲིད་ཉི་མ་འདི་ཅོག་ཙེ་དེ་མེད་པ་ཡིན་ན་འདི་དེབ་དེ་ཁོ་གནས་ཐུབ་ཀྱི་ཡོད་རེད། འདི་དེབ་དེ་ཕར་འཁྱེར་འགྲོ་བཞག་པ་ཡིན་ན་ཡིན་གཅིག་མིན་གཅིག་འདི་ཅོག་ཙེ་དེ་ལ་གཏུག་དགོས་ཀྱི་མི་འདུག་ཡིན་ན་ད་ལྟ་འདི་དེབ་དེ་འདི་སྒང་ལ་བཞག་བཞིན་པའི་གནས་སྐབས་དེ་ལ་ཁོ་ཅོག་ཙེ་དེ་ལ་བརྟེན་དགོས་རེད། དེ་གནས་སྐབས་ཀྱི་རྟེན་བརྟེན་པ་ཟེར་ཡ་དེ་རེད། འོ་དེ་ནང་བཞིན་གྱི་ང་ཚོ་གི་ཡིད་བློ་དེ་དང་ང་ཚོ་གི་ལུས་གཉིས་པོ་དེ་གནས་སྐབས་ཀྱི་རྟེན་བརྟེན་པ་དེ་ཙམ་རེད། ཡིན་ན་རྣམ་པ་ཐམས་ཅད་ཀྱི་རྟེན་བརྟེན་པ་རེད་པས་ཟེར་མ་རེད། དཔེར་ན་ང་ཚོ་ཉི་མ་དང་ཉི་མའི་འོད་ཟེར་ནང་བཞིན། ཡང་ན་མར་མེ་དང་མར་མེ་གི་འོད་ནང་བཞིན། དེ་འདྲ་ཅིག་རེད་པས། དེ་འདྲ་གི་དཔེ་མེད་ན་མི་འབྱུང་གི་འབྲེལ་བ་ཡོད་པ་དེ་འདྲ་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། དེ་འདྲ་ཅིག་མེད་ཡིན་སོང་ཙང་བྱས་ཙང་ལུས་པོ་དེ་ཡིད་བློ་རྟོག་པའི་རྒྱུ་ཁྱད་པར་ཅན། ད་དེ་ལ་ཡང་ང་ཚོ་གཞུང་གི་ཐ་སྙད་བྱས་པ་ཡིན་ན་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ལབ་དགོས་རེད། ད་ལྡོག་བྱེད་ཀྱི་རྒྱུ་ཁྱད་པར་ཅན་ཟེར་ནས་མ་གོ་བ་ཡིན་ན་ཡང་དོན་དག་ག་རེ་ཟེར། གནས་སྐབས་ཀྱི་ཡིད་བློ་དེ་ང་ཚོ་ལུས་ལ་བརྟེན་པ་ཙམ་རེད། ཡིན་ན་ཡང་ལུས་པོ་འདི་ཕར་ཕྱོགས་ཡིད་བློ་དེ་གི་དཔེ་ཡིད་བློ་འཕེལ་འགྲིབ་ག་ཚོད་ཟིག་འགྲོ་བ་དེ་ལུས་པོ་ལ་རྩ་བ་ཉིད་ནས་བརྟེན་དགོས་ཀྱི་མ་རེད་ཟེར་དོན་དག་ ནང་གི་བསམ་བློ་ཡར་རྒྱས་ག་ཚོད་འགྲོ་བ་དེ་ལུས་པོ་དེ་ཡར་རྒྱས་ཇི་ཙམ་འགྲོ་བ་དེ་ཚོ་གི་ནང་གི་བསམ་བློ་དེ་དཔེ་སྟོབས་ཆེན་པོ་ཆགས་འགྲོ་བ། ཨ་ནི་ལུས་པོ་དེ་ཉམས་གི་ཉམས་གི་ཆགས་སོང་བ་སྐམ་པོ་ཆགས་སོང་བ་ཡིན་ན་ནང་གི་བསམ་བློ་དེ་དཔེ་དེ་འདྲའི་གི་དཔེ་མར་ཉམས་འགྲོ་ཡ་དེ་འདྲའི་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད་ཟེར། ད་དེ་འདྲ་ཡིན་པ་ཡིན་ན་ང་ཚོ་ག་རེ་ཟེར་དཔེར་ན་རྗེ་བཙུན་མི་ལ་ཟེར་ཡ་དེ་དཔེ་ཁྱོན་ནས་སྐུ་གཟུགས་ཀྱི་ཆ་ནས་ད་དངོས་གནས་དྲང་ནས་དཔེ་ཁྱོན་ནས་ད་མི་ཡིན་ད་ག་རེ་ཡིན་ཧ་མི་གོ་ཡ་དེ་འདྲ་གི་སྐུ་གཟུགས་དཔེ་སྐྱོ་པོ་དེ་འདྲ་རེད་བ། ཁོང་རང་གི་ནང་གི་ཉམས་རྟོགས་དང་ནང་གི་དཔེ་ཐུགས་བསམ་དང་ནང་གི་དཔེ་བྱམས་བརྩེ་གི་ཉམས་ལེན་དེ་ཚོ་ཕྱིན་ད་དཔེ་ཁྱོན་ནས་ཧ་ཅང་དཔེ་དེ་ནི་དངོས་གནས་དྲང་ནས་དཔེ་ཟབ་པ་དང་རྒྱ་ཆེ་བ་དཔེ་དེ་ནི་ཁོ་ཚད་དང་དཔེ་མུ་མེད་པ་དེ་འདྲ་ཅིག་ཡོད་རེད་བ་དེ། བྱས་ཙང་ང་ཚོ་ལུས་པོ་ཉམས་གི་ལ་ལྟོས་ནས་ནང་གི་བསམ་བློ་ཉམས་གི་འགྲོ་གི་མི་འདུག་ཨ། ཡང་ལུས་པོ་དཔེ་རྒྱགས་པ་དེ་ཡིན་པ་ཡིན་ན་མི་རྒྱགས་པ་དང་མི་རྫིག་པོ་དེ་འདྲ་འདུག་སྟོབས་ཆེན་པོ་དེ་ཚོ་ལ་དཔེ་ཧ་ཅང་གི་དཔེ་ཤེས་རབ་ཆེན་པོ་དང་དཔེ་རིག་པ་ཆེན་པོ་ཡོད་དགོས་ཀྱི་ཡོད་རེད་བ། དེ་མི་འདུག་ཡ། ཁ་ཤས་རྒྱགས་པ་དཔེ་ཁྱོན་ནས་གཟུགས་པོ་དཔེ་སྟོབས་ཆེན་པོ་ཧ་ཅང་དེ་འདྲ་ཡིན་པ་ཡིན་ན་དབང་པོ་དཔེ་སྐྱོ་པོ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 ་དེ་འདྲ་འདུག་ཡ། བྱས་ཙང་གཟུགས་པོ་སྟོབས་ཆེ་ཆུང་གི་དབང་གིས་ང་ཚོ་བསམ་བློ་སྟོབས་ཆེ་ཆུང་ཆགས་པའི་ངེས་པ་རྩ་བ་ཉིད་ནས་མི་འདུག་དེ་ང་ཚོ་མངོན་སུམ་རེད་འདུག་ཁ་ཤས་ཁ་ཤས་སྐམ་ཙ་ར་གཟུགས་པོ་སྐམ་ཙ་ར་སྐམ་ཙ་ར་མ་གཏོགས་མེད་པ་ཡིན་ན་དཔེ་དངོས་གནས་དྲང་ནས་བསམ་བློ་དང་དཔེ་ཁོ་གི་ཤེས་རབ་དང་དེ་ཚོ་ཧ་ཅང་གི་དེ་འདྲ་ཡོད་པ་ད་ཡ་དེ་ད་གིན་ཞུས་ཚར་རེད། ད་དེ་གི་དཔེ་དེ་ཡོང་གི་རེད། བྱས་ཙང་དེ་ནི་གང་མ་ཡིན་ཟེར་དེ་གང་མ་ཡིན་ཟེར་དེ་གང་དེ་འདྲ་གི་ལུས་དེ་ཉིད། ཡིད་བློ་རྟོག་པ་དེ་གི་འོ་དེ་འདྲ་གི་དཔེ་འཕེལ་འགྲིབ་དང་ག་རེ་ཡིན་ན་ཚང་མ་དེ་ཁོ་ལ་ལྟོས་དགོས་ཡ་གི། མར་མེ་འོད་དེ་མར་མེ་ལ་ལྟོས་པ་ནང་བཞིན་གི་འོ་དེ་འདྲ་གི་མར་མེ་ནང་བཞིན་མར་མེ་འོད་གི་རྒྱུ་ནང་བཞིན་འོ་དེ་འདྲ་གི་ཁོ་གཉིས་འབྲེལ་བ་ཆེན་པོ་མ་རེད། མ་ཡིན་རྟེན་ནི་བཀག་ཕྱིར་རོ། འོ་བྱས་ཙང་དེ་ནི་གང་མ་ཡིན་རྟེན་ནི་བཀག་ཕྱིར་རོ། ཁོ་གི་རྟེན་ཁྱད་པར་ཅན་མ་རེད། ཁོ་གི་རྒྱུ་མེད་ན་མི་འབྱུང་དཔེ་དེ་འདྲ་གི་འབྲེལ་བ་ཧ་ཅང་གི་རྒྱ་ཆེན་པོ་ཡོད་པ་འོ་དེ་འདྲ་གི་ག་རེ་ཟེར་འབྲེལ་བ་ཤུགས་ཆེན་པོ་ཡོད་པ་དེ་འདྲ་མ་རེད་ལབ། མ་ཡིན་རྟེན་ནི་བཀག་ཕྱིར་རོ། འོ་དེ་འདྲ་གསུངས་གོ། ད་དེ་འོག་ཏུ་ལ་ག་རེ་རེད། ད་དེ་སྐྱེ་བ་སྔ་ཕྱི་འགྲོ་འོང་དེ་ག་ལ་ད་ག་རང་རེད། དེ་ནི་ག་རེ་བོ་ད་དེ་ཡང་དེ་འོ་མ་ཡིན་རྟེན་ནི་བཀག་ཕྱིར་རོ། འོ་དེ་འབྱུང་རྔུབ་དབང་པོ་བློ་དང་ནི། རང་གི་རིགས་ལ་ལྟོས་མེད་ཕྱིར། ལུས་ཉིད་འབའ་ཞིག་ལུས་སྐྱེ་མིན། འོ་དེ་འདྲ་གསུངས་འོང་དེ་གང་ལ་ད་དེ་ནི་ཁོ་རིགས་འདྲ་སྔ་ཕྱི་གི་ཐོག་ནས་སྐྱེ་བ་སྔ་ཕྱི་སྒྲུབ་ཡ། ད་དེ་གི་སྐབས་སུ་ད་ལྟ་འདི་སྐབས་སུ་འབྱུང་རྔུབ་དབང་པོ་བློ་དང་ནི་ཟེར་དེ་གང་ལ་ང་ཚོ་དབུགས་གཏོང་ལེན་ལ་སོགས་དང་དབང་པོ་དང་བ་ལ་སོགས་པ་ད་དེ་འདྲ་དེ་འདྲ་དེ་ཚོ་དང་རྩེ་དགོད་ལ་སོགས་པ་དང་ད་དེ་འདྲ་ང་ཚོ་དེ་འདྲ་ཅིག་ཁོ་བསླབ་མི་དགོས་པ་ཅིག་ནི་རང་བཞིན་གྱི་གོམས་གཤིས་མང་པོ་ཅིག་ང་ཚོ་ཕྲུ་གུ་ཆུང་ཆུང་གནས་སྐབས་ནས་ཡོང་དགོས་རེད་བ། དེ་ཚོ་ག་རེ་ཡང་སྐྱེ་བ་སྔ་མ་སྔ་མ་ཅིག་རིགས་འདྲ་སྔ་མ་སྔོན་དུ་སོང་བ་ལ་ལྟོས་ཡོད་རེད་ཟེར་ནས་སྒྲུབ་སྟངས་གཅིག་ཡོང་དགོས་རེད། ད་ག་ནང་བཞིན་གྱི་རྣམ་ཤེས་མིན་པར་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་དེ་གང་ལ་ཡང་། རྣམ་ཤེས་ཀྱི་ཉེར་ལེན་ལ་རྣམ་ཤེས་སྔ་མ་སྔ་མ་སྔ་མ་དགོས་ཀྱི་རེད། སྔ་མ་སྔ་མ་དགོས་ཀྱི་རེད། དེ་རྣམ་ཤེས་སྔ་མ་སྔ་མ་དགོས་རེད། རྣམ་ཤེས་མ་ཡིན་པ་ཅིག་རྣམ་ཤེས་ཀྱི་ཉེར་ལེན་བྱེད་ཡ་ཡོད་མ་རེད་ཟེར་དེ་གང་ལ་ཁོ། ཉེར་ལེན་སྔོན་སོང་གི་སྒྲུབ་པ་ལ་སོགས་པ།